ཡ། དེ་ནས་ད་སུ་ཡིན་དང་རེད། དེ་ནས་ད་དེ་ནས་ད། ཆི་ཟིག་འདྲ། ཁྱེད་ཀྱི་ཞི་མོ་དོན་དག་ཨ་ལ་བདེན་ནི་ཚེ་ཆད་ཀྱི་མ་ཚེ་ཆད་ཀྱི་མ་དེའི་དོན་དག་ད། ཁྱེད་ལ་རྣམ་པ་ད་འོ་བརྒྱལ་ལེ་སྟེ་དྲ། ངར་རྒན་རྒོན་གཉིས་ཀྱི་ཅིག་ཏག་ཏག་ནོ་ཏག་ཏག་ནོ་ཏག་ཏག་ནོ་ད་ཁྱོད་རྣ་མི་འགྱོ་ཡ། ཨོ་དེ་མོ་ཚབས་ཆེན་ཟིག་ནི་རེད། ད་ཚབས་མི་ཆེ་བས། དེ་རྒྱལ་ཁབ་ཀྱི་གསུམ་བཟང་སློབ་མ་ཟིག་མ་བསམ་སོ་ནས་ཅང་གི་མི་ཤེས་སོ་ནས། ཁ་རོག་མགོ་གཡོག་མགོ་སྐོར་བཏང་ངས་ཅིག་ཁྱེར་སོང་ནི་རེད་ཡ། ཨོ་དེ་ཟེར་ངོ་མ་ཡ་ཟེར། དགེ་རྒན། ངས་ཨ་ཟོ་བོད་གི་ཁ་དཔེ་ར་མ་བདེ་སེ་མི་འདུག་ར་བུ་མོ་སྐྱིད་སེ་མི་འདུག་ཟེར་ནོ་ད་ཆི་མ་བདེ་ནི་གོ། བདེ་ལྷ་ཡི་ལྟ་བུའི་སློབ་གྲྭ་ནས་རིན་པོ་ཆེ་ལྟ་བུའི་རིག་གནས་སྦྱོང་ཡི་མི་འདུག་རི་ཉ་ཐང་ཉ་ཟིག་གི་རྫ་དེ་ལས་ཐ་ས་གི་སོང་བ་ཟེར་དྲིས། ཨོ་དེ་ཟེར། དེ་ན་ད་ཁྱེད་ཀྱི་ཞི་མོ་གང་ན། དགེ་རྒན་ལྷ་རིགས་ལོ་ལོ། ངའི་ཞི་མོ་སློབ་གྲྭ་སོང་ན་སོང་ངས་རིག་གནས་ཟིག་སྦྱངས་ན་ཧ་གི་ཟེར་སློབ་གྲྭ་བསྐྱལ་ནི་ཡིན། ཕྱིར་ར་ལེན་གི་བསམ་པ་ཟིག་ཡོད་ན་ཨ་རོ། ཁྱོད་ཨ་ནི་གི། ཨོ་ད་ན་ཟུག་སྐྱ་དགོས་ན་མ་ན་ཟུག་སྐྱ་དགོས་ན་ངོ་མ་ཁྱོད་ཁག་མེད་གི། རེད། ང་ར་ཁག་མེད་གི། ཁྱེད་ཆོ་ར་ཁག་མེད་གི། ངོ་མ་ཟེར་ནས་ཁྱེད་ཆོ་ར་ཁག་མེད་གི་ཡ། ཨོ་དེར་དེར་ད་བར་ན་ཁྱེད་ཀྱི་ཞི་མོ་གང་ན། ད་གང་ན་ཡོད་ཀྱི། གནས་ན་ཡོད་ནི་རེད། ཉིན་ལམ་ཉི་གི་མཚམས་ན་ཡོད་ནི་རེད། ཡ་རྨ་ཆུ་ཧར་ཀ་ན་ཡོད་ནི་རེད། གངས་མཐོན་པོ་གངས་ཧར་གི་ན། ད་སོང་ན་ཐོན་ས་ཟིག་ཡིན་ནི་མ་རེད། རྩ་ཡི་ཉིས་རྩ་ཟིག་ཡིན་ནི་མ་རེད། དགེ་རྒན་མ་ད་ད་གང་འགྱོ་ན་འགྱོ་གི་ཅིག་ད་ད་ཕ་མ་དགོས་ནི་བུ་ཕྲུག་ཟིག་ར་དགེ་རྒན་ཁྱེད་ཆོ་དགོས་ནི་སློབ་མ་ཟིག་མ་རེད། དེ་ན་ཡོད་ནོ་སུས་བྱ་ནི་རེད། འགྱོ་ཁ་མྱི་ཟིག་སྐད་བཏང་ཡོད་གི། མྱི་དེ་གང་ན་གང་ཉ་སོང་གསར་བཅོས་ཟིག་ཨོ། ཁྱོད་དོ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 ། མྱི་དེ་ཚོ་ཨ་ནི་ག་འདྲ་ཟིག་གི་གཉེན་ནི་ཟིག་མ་རེད། ཡ་རྐུན་མ་ཟིག་རེད། ངུ་ཆོའི་སྡེ་བའི་ནང་ནས་ཟོག་འགའ་བརྐུས་བཏང་བའི་ཁ་རྩང་ཡང་གང་ང་སོང་ནི་ར་མི་ཤེས་གི། ད་དགེ་རྒན་མ་ད་ཁ་རེ་ཆེ་གི་གང་འགྱོ་ན་འགྱོ་གི་ཆི། ཆོག་ནི་མ་རེད། ཨ་ཕ་ཐར་པ་ཡིན་ན་མིན་ན་རྩ་ཡི་རྙེད་དགོས། ཨ་ཧ་དགོན་པ་ཀ་ཨ་རོ་ད་རྩ་ཡི་རྙེད་ནི་མ་རེད་གོ། ད་ཁྱེད་རྩ་གི་ཟེར་ན་ར་ཨེ། མི་ཁྱེད་རྩ་གི་ཟེར་ན་ར་རྩ་ཡི་རྙེད་བཏང་རི་ཐ་ཚོ་ང་རྒད་པོ་མགོ་ཅ་ལི་ཆབ་ཏོ་ཡིན་འགྱོ། ཨོ། མིན་ད་རྒྱུ་མཚན་བཤད་ན་དེ་མོ་ཟེར་ངོ་མ་བཤད་ནི་ཡིན། སྤྱིར་ངས་རིམ་པ་གོང་མ་གི་ཁྲིམས་མ་འགལ་ན་མི་འདོད་གི་ར་ད་ཚེ་ཆད་ཀྱི་མ་དེའི་དོན་དག་དེ་མོ་ཟིག་ད་བཀོད་པ་མེད་སོང་ནི་རེད། དེ་ཡིན་ན་ད་ད་ཨ་ནི་ག་ཅིག་མི་ཡོང་རྒྱུ་ར་ལྷག་པ་ཆེ་བོ་ཅིག་ང་བསམ་ཚུལ་འདི་མོ་ཆུང་ཆུང་ཟིག་ཡོད་གི། ཡ་ཅིག་ཤོད་དྲ། ཡ། ངའི་ཁི་ཞི་མོ་འཕྲོ་ན་ཞི་ལི་ལོ་11་ཅན་ཟིག་ཡོད། ཡ་ཞི་ལི་རྐང་བ་ཅིག་ཞ་བོ་ཟིག་ཡིན། ལས་ཀ་ལས་ས་ལས་ན་ཅིག་མི་ཧྲ་གི་ཟིག་ནོ་མིན་ནི། རིག་གོ་ཟིག་ནོ་སྐྱག་ངས་བལྟས་ན་ཨ་རོ་ཞི་མོ་ཁ་མ་ད་ཞི་ལི་ཞ་བོ་འཇོག་གི་བཞག་བཏང་ན་ཧྲ་གི། ཨ་ཕ་ཐར་པ། དབང་པོ་སྐྱོན་ཅན་གི་བྱིས་པ་ར་བདེ་ཐང་གི་བྱིས་པ་གཅིག་མཚུངས་གི་ཁེ་དབང་ཡོད་ནི། འོན་ཀྱང་གཅིག་གཅིག་གི་ཚབ་ཡིན་ན་ཆོག་ནི་མ་རེད། ཨ་ཡོ་ཡ་ད། ཞི་མོ་གི་ཚབ་བ་ཞི་ལི་ཆོག་གོ་ས་མེད་གི། ཡ་ན་ད་འདི་ཡི་ཁྱོད་ཡིན། ངི་ཆོའི་སྡེ་བའི་ནང་ན། མེས་པོ་ཁྱིམ་ཚང་ཟིག་ཡོད། དེ་བ་སང་ཞ་ཡི་ཟིག་གཅིག་མང་ནོ་ད་ཐ་ར་ར་ར་ཡི་གོ། དེ་བ་སང་ཞི་མོ་ར་གཅིག་ཡོད། ད་ད་རུང་ཉེ་ཁི་ཞི་མོ་ནར་རྫ་ཟིག་ངས་བལྟས་ན་དེ་བ་ཞི་མོ་ངི་ཞི་མོ་ཚ་འཇོག་གི་འཇོག་པ་དང་ངས་ཁིར་ཚང་ལོ་རེ་གཡག་རེ་སྟེར་དྲ། འཇོག་གི་འཇུག་ནོ་ཁོ་ཐག་ཡིན་ནི། ད་ད་ཐབས་དགའ་ཟིག་རེད་གོ་ཨ་རོ། ཨ་རེད། ད་ད་ཐབས་དགའ་ཟིག་རེད། ཨ་ལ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 ་ཁྱོད་ད་ངོ་མ་ད་ཚིག་ཐོག་ཏག་ཏག་གི་ཁྱོད་ལ་བཏང་གོ། ཡ་ད་ལྟ་ཡི་ཁྱོད། དྲིན་ཆེན་གོ་ངོ་མ་ཁྱོད་ད། རིག་གོ་ད་གོ་རི་ཨ་རིག་ཡག་ཆི་ལེགས་ཡ་ཨ་ལ་ལ་ལ། ཧེ། ཨ་ཕ་ད་ཅི་བྱེད་ལེ་ཚེ། ཚེ་ཚེ་ཀྱི་མ། ཁྱོད་ཁྱོད་ཁྱོད་ནི་ཡིན་མི་མི་འདུག་ཨ། ཁྱོད་སྲོག་རྩ་མི་མི་འདུག་ཨ། ད་དེ་ར་མ་ར་ཁྱོད་ཁྱོད་ཡོད་ཐ་ས་གི་ཡོང་ནི་མི་འདུག་ཁྱོད། ཨ་ཕ་ཁྱོད་ད་རྫུན་བཤད་ན་ངོ་མ་ངལ་བ་དག་པོ་རེད་གོ། དེ་རྫུན་བཤད་གོ་ནི་ཅི་ཅི་གི་ཤེས་ནི། ང་སོག་རྫ་ན་འུ་ཀྲི་དགེ་རྒན་ལྷ་རིག་ཡོང་གོ་ནོ་རིག་ནི་ཁ་རོག་ཡོ་ཡོ་ནི་ར་སྟག་ཀ་ནི་ཉན་ནི་དེ་ནི་ང་མ་ར་ཟེ། ཨ་ཡོ། ཅི་ཁོ་ཅི་ཁོ། ངས་ཁྱོད་ས་འཇུག་ཨ། ད་ཆོག་ད་ཆོག་ད་ཆོག་མ་ཆུ་ལ་ནི་ཡོང་ཆོག་ཁྱི་ང་བཙན་པོ་ཞིག་ཕྱིར་ར་ཁྱེར་ཡོང་ནི་མིན་ནི། ཕྱིར་ར་ཡོང་ན་སོག་རྫས་འཇུག་དགོས་ཟེར་ནོ། ཡ། དེ་མི་ཚད་ད་རུང་ལོ་ས་ན་མི་ཁ་ཟེར་ར་འཇོག་ཟེར་ནོ། ཨ་ཧ་འོ་ན་འོ་ཁ་མ་ཤོར། དེ་མི་ཚད་ད་རུང་ཁྱི་ཤོ་གྲངས་ཡག་ཟིག་སྟེར་རྒྱུ་ཟེར་ག་ང་དཀའ་མོ་ངས་ད་སོ་ཅི། དེ་མི་ཚད་ད་རུང་མི་ཤེས་ཀྱང་། ཁྱོད་ ད་ཆི་ད། ད་ཆི་ད། ཆི་ལ་ད་ནི་ས་ཆི། ད་ཆི། ང་ཆི་ཟིག་གོ་ཆི་ན་རེད། ད་ཆི་ད་ཆི། ཨ་ཕ་ཐར་པ། གཡང་དཀར་སུ་ཟིག་གི་སློབ་གྲྭ་ནང་ནས་ཁྲིད་ནི་ན་སུ་ཟིག་ག་ཁྲིད་ནི་ན་ཞི་མོ་མི་དགེ་ཞིག་བཤད་གི་སོང་ན་ཆུང་། ཧེ། ཀིར་ཀིར། མི་དགེ་ཐ་ར་ཅིག་ཤེས་ན་མིན་ནི། ཚང་མ་ངས་བཤད་གོ་ནོ་དེ་ཡིན། ངས་ཁྱོད་ན་ཟུག་སྐྱེ་རེད། ད་ན་ཟུག་ དགེ་རྒན་གནས་ཚུལ་དེ་མོ་གཏན་ནས་མ་རེད། ཡ། ཁྱོད་རྫུན་བཤད་གོ་ནོ་རེད། ངས་རྫུན་བཤད་ནས་ཆི་ཟིག་བཏང་ནི། ཧ། ཚང་མ་ཁི་གི་ལ་ནས། ཡ་ད་ཅིག་ཤོད། ད་ཅིག་ཤོད། ངས་ཁྱོད་ཁ་ནང་ལ་ཟིག་ད་ཤོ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 ག་ཡ་ད་ཤོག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 ་ཅིག་ཤོད། ཨ་ཕ་ཐར་པ། ཁྱོད་ར་མྱི་བསམ་ཤེས་རེད། ཁྱེད་འདང་ཟིག་ཡོད་ར་ཨ། རང་གི་བུ་མོ་གི་མྱི་ཚེ་གང་གི་མདུན་ལམ་རྫ་སྒང་རི་སྒང་ནས་ཚར་རེད། རྟ་ནོར་ལུག་གསུམ་གི་རྫ་ནས་ཚར་གི་འཇོག་ཉན་ནི་མ་རེད། ད་ཨུ་ཟོ་ཟོག་ག་ཞབས་འདེགས་ཞུ་བའི་དུས་རབས་མཇུག་རྫོགས་སོང་ནི་རེད། ཨུ་ཟོ་འབྲོག་པ་གི་བུ་ར་བུ་མོ་གི་ར་འགྲོ་བ་མིའི་རིགས་ག་ཞབས་འདེགས་ཞུ་བའི་དུས་རབས་ཐོན་བཏང་ནི་རེད་ཨ་ཕ་ཐར་པ། མ་ར་མི་རིགས་ཤེས་ན་ད་ང་ཐར་པ་མི་རིགས་ས་ཟིག་ནས་ད་ལས་ངས་མི་དགོས་ནི་འདི་མོ་ཏག་ཏག་ལས་རྒྱུ་ཨེ་རེད། ཨ་དགེ་རྒན། ཨ་ཕ་ཁྱོས་ང་འདང་ཆེ་ཟོག་ག་འདང་ཆེ། ཅི་ག་ཟེར་ན་ད། ཨ་ཕ་ཁྱོས་ང་འདང་ཆེ་ཟོག་ག་འདང་ཆེ། ཨ་ཕ་ཁྱོས་ང་འདང་ཆེ་ཟོག་ག་འདང་ཆེ། རེད་གོ། ང་ཁྱོད་འདང་ལས་ཆེ། ཁྱོད་ངའི་ཤ་ཆད་གི་བུ་ཕྲུག་རེད། ང་ཟོག་ག་ར་འདང་ལས་ཆེ། ང་འཇིག་རྟེན་འདི་གི་འཚོ་རྟེན་རེད། ཨ་དགེ་རྒན་ང་བཀོད་པ་མེད་སོང་འདིར་གོ་ཨ་རོ། ཡ་ད་སློབ་གྲྭ་འགྱོ་གི་ཞིག་ག་གཏོང་། སློབ་གྲྭ་འགྱོ་གི་ཞིག་ག། ཨ་ཕ་དེ་ན་ད་ཁྱེད་ང་སློབ་གྲྭ་འགྱོ་གི་ཤོག་ཡ། ཨ་ཕ་ལེ་ལེ། ཨ་ཕ་ལེ་ལེ། ངས་སློབ་སྦྱོང་འབད་པ་བྱས་ནས་རྗེས་ཕྱོགས་ཕ་མ་དྲིན་ལན་འཇལ་ཡ། བདེན་གི། ཨ་ཕ་ཐར་པ་སློབ་གྲྭ་འགྱོ་གི་ཞིག་ག་གཏོང་ཨ། ཨ་ཕ་ང་བཙོན་ཁང་ནང་འགྱོ་གི་ནི་མ་རེད་མོ། སློབ་གྲྭ་འགྱོ་གི་ནི་རེད་མོ། གཞུག་ནས་ཞི་མོ་རིག་གནས་ཡོན་ཏན་ཅན་ཟིག་གི་ལོག་སོང་ན་ཁྱོད་ཕ་མ་གཉིས་ཀྱི་བསོད་ནམས་ར་ལ་རྒྱ་ར་རེད་མོ། ད་འགྱོ་གི་ཞིག་ག་གཏོང་། འགྱོ་གི་ཞིག་ག། ཨ་ཕ་ལེ་ལེ། ང་འགྱོ་གི་ཤོག་ཡ། རེད་གོ། ང་ཞི་མོ་རྣལ་འབྱོར་ཟིག་ནོ་གཡང་དཀར་རེད། དེའི་ཁྲོད་ན་ཞི་ལི་ཟིག་ནོ་ཞ་བོ་དཀར་རེད། འགྱོ་མི་ཐུབ་ནོ་དཀར་རེད། ང་རྒན་རྒོན་གཉིས་ཀ་འདི་མོ་ལོ་ལོན་ཟིག་རེད། ང་གཉིས་ཀ་དཀའ་ངལ་ཡོད་ཁི་ཟིག་ན། ངོ་མ་ཅན་གི་ཅིག་ཡོད་ཁི་དགེ་རྒན། ངོ་མ་ཡིན། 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 ཤོ། རེད་ད། ད་ང་རིམ་པ་གོང་མའི་ཁྲིད་མ་རྒྱག་དེའི་ཁྲོད་ནས་དགེ་རྒན་ཁྱོའི་ཁ་ངོ་བལྟས་ནས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེའི་ཁྲོད་ནས་ང་ཞི་མོ་མ་འོངས་མདུན་ལམ་བལྟས་ནས། རེད། ཚེ་ཆད་ཀྱི་མ། ད་ཁྱོད་རྡོ་ཐོག་བཞག་བཏང་ནས་སློབ་གྲྭ་སོང་། ཤ་ཚ་ནི། ཤ་ཚ་ནི། ཨ་ཕ་ཅི་ཟིག་རེད། ངས་ཁྱོད་ཕྱག་ཟིག་འཚལ། ངས་ཁྱོད་ཕྱག་ཟིག་འཚལ། དེ་དགོས་ཀྱི་ཕྱག་འཚལ་ཡིན་ང་བླ་མ་མ་རེད་མོ། ཡ་ད་མཇལ་ཁ་ཟིག་འཇོག་ཨ། ཨ་ཕ་བཀའ་དྲིན་ཆེ། ཨ་ཕ་བཀའ་དྲིན་ཆེ། དགེ་རྒན་ངས་འགྱོ་ད་འགྱོ། ཡ། ཨ་ན་ད། ཡ་ད་ང་གཉིས་འགྱོ་རྒྱུ་ཡེ་གོ། ད་ཡིན། བ་ད་བ་ལ་འགྱོ། ཇ་ཟིག་ར་མ་འཐུང་ཨ། བ་ཁ་ད་འཐུང་ས་ཡོད་ནི་མ་རེད། ཡ་ད་ང་། ཨ་ཧོ། ཡ་ད་ད་ཤི་གོ་དགེ་རྒན། ཡ་ད་ ཨ་ཕ་བདེ་མོ་བྱོས། ཨ་ཕ་བདེ་མོ་བྱོས། ཡ་ནང་ག་ལ་ཐུག་དགའ་ཡི་རིག་གི་ག་ཨ་ཕ་ཐར་པ་བདེ་མོ་བྱོས། དོ་དོ་དོ། ཆི་ཟིག་རེད་ཨ་ཕ། ཨ་ལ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 ། ཧ་ཧ། ཆི་ཟིག་རེད། ཅང་མི་དགོས། འདི་ཁྱེར་ར་སོང་ལ་ལམ་ནས་ཁྱེར་ར་ད་རྒྱུག་ན་རྒྱུག་སྐྱིད་ལ་ཧྲ། ཨོ། ཡ། ཡ་ད་ད་ཤི་གོ། ཡ། ཨ་ཕ་བདེ་མོ་བྱོས། ཨ་ཕ་བདེ་མོ་བྱོས། ཡང་ཆི་ཟིག་རེད་ཨ་ཕ། ཁྱེད་ཀ་ཤེས་ར་ཤོག་དགེ་རྒན། ཡིག་ཆ་ལུས་སོང་ཟིག་ཨོ། ཨ་ཕ་ཐར་པ། འདི་གཅིག་སློབ་གསོའི་བཅའ་ཁྲིམས་རེད། འདི་གཅིག་འོས་འགན་སློབ་གསོའི་ཕྱོགས་ཀྱི་ཡིག་ཆ་རེད། ཁྱེད་སོང་ང་སློབ་སྦྱོང་ང་དགའ་ཟིག་བྱོས། ཡ་ད་ད་ཤི་གོ། བདེ་མོ་བྱོས། ཨ་ཕ་བདེ་མོ་བྱོས། ཨ་ཕ་བདེ་མོ་བྱོས། ཡ་ད་བདེ་མོ་བྱོས། ཨ་ཧ་ང་ཞི་མོ་ཨ་ཕ་སུག་ཏི་ལུས་སོང་ཟིག་ཨ་ཕ་ཟེར་ན་ར་མ་རེད། ཁྱོད་ཆ། ཁྱོད་གཉིས་ཀ་སྡོད་ད། སྡོད་ད། ཁྱོད་གཉིས་ཀ་སྡོད་ད། ཡིན་ན། Happy New Year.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  Okay. ད་ཧོལ། Happy New Year. Such a lovely girl. She's going to sing a Tibetan song for you. ད་ཁྱེད་ཀྱི་ཧ་མ་ནི་ག་གླུ་དབྱངས་སུ་ལོན། ཡ་རེ། མེ་ཏོག་དཀར་པོ་གངས་རི་སྟེང་ནས་བཞད་སོང་ལོ། ཡ་རེ། རང་གི་སེམས་པ་གངས་རི་ལས་ཀྱང་དཀར་བ་ཡོད། ཡ་རེ། རང་གི་སེམས་པ་གངས་རི་ལས་དཀར་བ། ཨ་ལ་པ་ཅ་ཧེ། Okay. Bye. ངའི་ཧ་མ་ནི་གིས་ཁྱོད་བཀའ་དྲིན་ཆེ་ཟེར་གི། ཨོ། ངས་ཅིག་བརྗེད་སོང་ཟིག་ ཁྱེད་ང་འདི་ནས་སྒུག་ག་སྡོད། ང་རེམ་མ་ཡོང་གི། དགེ་རྒན་བདེ་མོ། ཞི་མོ། ངས་ཁྱོད་ཤེས་ཁ་ཟིག་རེད་ཡ། ཁྱོད་དགེ་རྒན་ཨ་མྱེས་བཟང་གི་ཞི་མོ་ཆི་ཟིག་མེ་ཏོག་ཟིག་ནས་འདྲ། གངས་ལྷ་མེ་ཏོག་ཨ་ཁུ་ལོ་སི་བཟང་ཨ། ཨ། ལོ་སི་ར་བཟང་། ལོ་སི་ར་བཟང་། གངས་ལྷ་མེ་ཏོག་གང་འགྱོ་གོ། ལོ་སི་ར་ཉེ་གི་འགྱོ་རྒྱུ། ལོ་སི་ར་ད་ལས་ཉེ་གི་ཡ། ཨ་ཁུ་ར་ལྕགས་སྡོང་གན་གི་མགོ་རིག་སོང་འདི་ནས་ཞི་ལི་ཁ་པར་ཟིག་བརྒྱབ་བཏང་ད་ཁ་རོག་ཕྱིར་ར་སོང་བས། བཟི་རྒྱུ་ཡ། བཟི་ན་ཆོག་གི་ར་སྐྱུག་ན་མ་ཧྲ་གི། སྐྱུག་ནོ་ཧ་པ་གི་བདག་བཏང་ན་ཧ་པ་ར་བཟི་འགྱོ་ནི་རེད། རེད་མོ། ངི་ཞི་མོ་ང་རོགས་ཟིག་ཞིག་གོ། ཨ་ཁུས་ཁ་པར་ཁུར་ཡོང་ནོ་མིན་ནི། ཁ་བྱེ་ཁོག་པ་ཧོ་མ་འཇོག་ཤེས་ནི་མ་རེད། ཧོ་མ་དག་གོ། ཨང་གྲངས་ཟིག་ནི་ལེན། རེད་མོ། ད་ངས་ཧོ་མ་བཤད་གོ། ཨང་གྲངས། རེད་མོ། ཨང་གྲངས་ད་ཐིག་ཟིག་གཅིག་ཟིག་ལྔ་ཟིག་དེ་འཕྲོ་མ་ད་རྒྱ་སྐད་གི་མ་བཤད་ལ་མོ། ལུག་གཉིས་གི་གཞུག་ག་ཁྱི་གསུམ། དེའི་གཞུག་ག་བུ་གསུམ་འགྱོ། ཨ་ཁུ། ཨོའི། ཁྱོས་བཤད་གོ་ནོ་དེ་རྒྱ་སྐད་ནི་བོད་སྐད། རྒྱ་སྐད་ཡིན་ཅང་གི་ཡིན། ཅི་སྟེ་གོ། གཞི་བསམ་སི་བུ་ལུག་ལུག་ཟིག་གི་རོགས་ལུག་ཟིག་གཞི་བསམ་སི་བུ་ལུག་ཁྱི་ཁྱི་ཨ་ན་མ་ན་ཟིག་གསུམ། དེའི་གཞུག་ག་བུ་གསུམ་བརྒྱབ་བཏང་ན་དེར་དུ་མོ་ཙམ་མོ་ཟིག་གཅིག་གཉིས་ར་བདུན་གསུམ་ལྔ་གསུམ་དུ་མོ་ཙམ་མོ་ཟིག་ཨ་ཙམ་རེད་མོ། ཨ་ཁུས་རོགས་ཞིག་གོ། དེ་ང་ད་མིན་ཟེར་ཉན་ནི་མ་རེད། ཝ། མདའ་རྟགས་མེད་གི་ཙི་གེ་ཟིག་གི་རྒྱོབས། དེ་དག་གོ་རེ་བཟི་སོང་གཅིག་གོ་ནི་མིན་ན། དེ་ནི་བ་ལ། འོ། ཡང་ངོ་མ་རིག་རྒྱུ་ཟིག་རིག་བཏང་ཐལ་ཞི་མོ། ཨ་ཕ་ཡང་ཁོ་དེ་རིང་ད་མིན་ནི་ཟིག་བཤད་ཉན་ནི་མ་རེད་གོ། ལོ་སར་བཟང་ཨ། ལོ་སར་བཟང་ཡ། ལོ་སར་བཟང་། རེ་ཡོང་རིག་ལོ་རིག་རྒྱུ་མེད་ནོ་ཆི་རེད། ངོ་མ་ཡིན་ཡ། ངོ་མ་ཡིན། ཆང་འཐུང་ཆ་ཞིག་ང་ར་མ་ལ་བསྡད་དང་། འདི་ཡོང་ངས་ཁ་པར་ཟིག་རྒྱབ་བཏང་ད་ཁྱེད་ཁ་ཡོང་རྒྱུ་ཟེར་གི་མེད་ན་ཁྱོད་སྐྱིད། འདི་དགེ་རྒན་ཨ་མྱེས་བཟང་གི་གངས་ལྷ་མེ་ཏོག་རེད་མོ། ཁྱེད་ག་ར་ཡོང་རྒྱུ་ཟིག་འོ། ངའི་ཁ་ཡོང་ན་ཨ་ཕ་ར་ཧ་པ་གཉིས་ཀ་བཟི་དོ། བཞི་ངས་འཇོག་ནི། ལོ་འགོ་ཚེས་འགོ་ད་བཟི་དགོས་ཡ། ཨོ་ལེ། ཆང་ཡིན་ན་འདི། མྱིང་དག་གི་ཉིན་རྒྱང་མཐོང་ན་ལོག་རྒྱུ་མེད་ནི། མང་ཚོགས་ཀྱི་ལོ་སར་མཐོང་ན་ལངས་རྒྱུ་མེད་ནི་དེ་མོ་ཟིག་རེད་ལ། ཨ་ཕ་ཡང་ཁོ་ལོ་ལོ་ཞི་བོ་ཟིག་ཡིན། དེ་རིང་ལོ་སར་གི་ཉི་མ་ཚོ་དེ་མོ་དེ་མོ་བྱིན་ནི་ཡིན། ལོ་སར་གི་ཉི་མ་ཅང་མི་བཤད་ཟེར་ན་མི་ནི། བཤད་ན་མ་བཤད་ན་དེ་མོ་ཟིག་རེད་མོ། གནམ་ལོ་གསར་ཚེས་རེད། དེ་རིང་ད་རིག་གནས་གསར་བརྗེ་རུ་མི་ལངས་ནི་ཡིན། ཝེ། ཝེ། ཁྱོད་ད་གཟའ་རུ་འཁོར་འཁོར་ཡེ་གོ་སོ་དེ་ནས་ད་སྣ་ཆེ་ང་ཆེ་རུ་འདྲེ་འདྲེ་ཟིག་ཡེ་ཡིན་ན། ཨ་ཕ་ཡང་ཁོ། ཨ་ཕ་ཡང་ཁོ། རིག་གནས་གསར་བརྗེ་མི་བྱེད་ཟེར་བཤད་ཐང་ནོ། ཤིན་ཧོ་མེད་གི་ཞི་མོ། ཤིན་ཧོ་དག་གོ་བརྡ་རྟགས་ཟིག་ནི་ལེན། རེད་མོ། བརྡ་རྟགས་ཡིན་ན་ད་འདི་ཟིག་ནམ་ནས་མེད་ནོ་ད་དཀའ་གི། ས་འབུར་འདིའི་ཐོག་ནས་ད་སེམས་ཅན་དེའི་བརྡ་རྟགས་རྩ་གི་བུ་རྟགས་བཞག་ཡེ། བསད་སོང་ན་ཆོག་རེད། འདི་ང་གཉིས་ཀ་བསད་ཀྱི་རེད་མེད་གི་ཟིག་ནི། ཨ་ཕ་ཡ་ཁོ། ཆི་ཟིག་རེད། ཁྱེད་དེ་རིང་ཆང་བཙོང་བས་ལ། ཡ། ཁྱོད་འདི་ནས་བཞུགས། ངས་ཁྱོད་བཤད། ཨ་གཉིས་ཀ་ཞ་ཡི་གཉིས་ཀ་ར་ཁྱིམ་གཅིག་གི་ལོག་ཐལ་ནོ་དེར། བྱུང་ཡིན་ན་ང་ཁྱོད་ལོ་སར་ལས་ཡོང་གི་ལས་ཡོང་། ཡོང་དགོ་ནི་རེད་ད་ཡོང་རྒྱུ་གཅིག་གི། ཁྱོད་མ་བཟི་ན་འདི་ཡི་བཤད་གི་ར། བཟི་སོང་ན་ཉན་རྒྱུ་ཨེ་རེད། ཁྱོད་འབྲི་རྒྱ་མ་ག་ཡང་ཁུ་རེད། ཁྱོད་འདི་ནས་སྡོད། ངས་ཁྱོད་བཤད། ཞ་ཡི་གཉིས་ཀས་ཁིར་གཉིས་ཀས་ཁིར་གཉིས་ཀ་དོན་དག་བཅོས་བཏང་ནི་རེད། ཨ་གཉིས་ཀ་དོན་དག་མེད་སོང་ནི་རེད། ད་ཁྱོད་ཀ་མ་ཁ་གཉེན་གི་སེ་གོ་ནོ་ལས་ཤེས་ར། ས་འབུར་འདིའི་ཐོག་ནས་འདི་ས་གི་གསུམ་བཀག་བཏང་ནོ་ད་ལུ་གུ་ཟིག་གི་རྩ་གི་མ་རེད་བ་རོ། ཁྱོད་ཁག་མེད་ཟེར་ར། ང་ར་ཁག་ཡོད་ནི་མ་རེད། སྐབས་དེ་ད་དཔང་རྟགས་དམར་བོ་གོ་ནོ་ང་གཅིག་པོ་ཡིན་ནི་མ་རེད། ཙི་གི་དཀར་རོ་བྲིས་ནོ་ར་ཁྱོད་གཅིག་པོ་ཡིན་ནི་མ་རེད། ཨོ་ལེ། དེའི་རྐྱེན་གི་ད། དེ་བརྗེད་རྒྱུ་མེད་ནོ་ང་ཡིན་ནི་རེད། དེ་བརྗེད་སྡུག་མེད་ནོ་ཁྱོད་ཡིན་ནི་རེད། ད་ཐེངས་ད་ཁྱེད་གཉིས་ཀ་མི་འགྲིག་ན་ངས་ཁ་ཡ་མི་ཡེད། ང་གཉིས་ཀ་དང་མ་ཟིག་འདི་ཟིག་ནས་མ་འགྲིག་ནི་མིན་ནི། ད་ཁེ་རེ་མི་འགྲིག་རྒྱུ་རེ་ཡོད་ནི་མ་རེད། བྱུང་གི་འགྲིག་འགྱོ་རྒྱུ་རེ་ཡོད་ནི་མ་རེད། ད་དེ་མོ་དེ་ཟིག་ད་འགྱོ་དགོས་ནི་རེད། དེ་གི་ཁྱེར་གི་འདིའི་ནང་ད་གི་དེ་ཁྱོད་ཅིག་ནོན། ཨང་ཅང་ནན་དང་ན་འདར་དང་མེད་ཀྱང་། དེ་ཆེ་ན། ཝེ། ཤ་ཤང་དང་ཡོད། དེ་ནི་གང་གི་གང་འགྱོ་ནོ། ཨོ་ཨ་ཅེ་རྒྱ་རྒྱ་ནི། ཤ་ཤང་དང་གི་ཟེར་དང་སོང་ན་རིག་ལས་ཁ་པར་ཟིག་ཡོང་ཐལ་ཟེར་དང་། ཆི་ལེ། ཧ་ཆ་ལེ་གི་ཐལ། ཤིན་ཧོ་མེད་སོང་ཟིག་འདར་དང་ཐོན་ཐལ། ཝེ། འདི། ཨ་ར་ཞི་ལི། ཆུང་མ་བླངས་བཏང་ན་ད་ཧ་མ་མི་དགོས་ག་ཟི་ཡི་དོན་ནི། ཧྲ་གི། ཁྱོད་ད་དེ་བ་བཟང་ང་དགོས་ནོ་མོག་པ་རེད་ཨ་ར། ལོ་སར་གི་ཉི་མ་རེད་གོ། ཁ་པར་ཁྱེད་ང་བསྐུར་ནོ་འཕྲོད་སོང་ངས་ད། ངས་ཁྱོད་ཁ་བརྡ་ཡེ་ཅི་ལས་ཁོ་ནི་ལས། ཧོ་མ་ད་ཡིད་ལ་འཛིན་ཐུབ་ཀི་ར། བརྡ་རྟགས་ད་སྙིང་འཕར་ས་ཟིག་ན་མིན་ནི་མེད་ཁི་ཡ། གཅིག་གི་ཧོ་མ་ཟེར་གི། གཅིག་གི་ཤིན་ཧོ་ཟེར་གི། ད་ཁྱེད་གཉིས་ཀ་བཀོད་པ་མེད་ཁི། བརྡ་རྟགས་མེད་ལ་ད། ང་དེ་རིང་གནའ་རིག་གནས་གསར་བརྗེ་གི་ནང་ང་རི་ཡོང་རིག་ལུགས་གི་གཙང་སོ་ས་འབུར་དེའི་ཐོག་ན་ལངས་ཡི་བསྡད་ཡོད་ཡ། ད་ཁྱེད་ཀྱིས་ཙོག་གི་བསྡད་ལས་བཤད་ན་ར་ཆོག་ནི་རེད། ངུ་བཟོ་ཙོག་གི་བསྡད་ཡོད། ཨོ་ཨོ། ཁྱེད་གཉིས་ཀའི་ཁ་པར་དགའ་ཟིག་གཉིས་ཡོད་ཟིག་ང་ཁེ་རེ་དགའ་འཇོག་རྒྱུ་ཅང་མེད། གཞུང་ཁ་པར་ཡིན་ན་འདི། ཡོད་པོ་བཟོ་ཡར་ར་འགྱོ་སྤྱི་ཙིག་ཡིན་ན་ཐང་ར། མེད་པོ་བཟོ་ཐང་ང་རྒྱག་སྤྱི་ཙིག་ཡིན་ན་ར་ཐང་གི། གོ་གི། འདི་ན་ར། ཁ་སི་གི་ཡོད་མེད་གཉིས་ཀའི་ཁ་པར་བཟུང་ཡོད་ཀི་ར། དེ་ཁོག་ག་འཇུག་རྒྱུ་རྙེད་གོ་ནི་ཁར་ཁར་ཡིན་ཁ་ཟིག་ངོ་མ་བཤད་ནི། རང་གིས་སྐུ་ག་ཅིག་བཏགས་ཡི་སྡེ་གི་ལྐོག་བཞག་ནོ་དོ་རུམ། དོ་ད་ངོ་མ་དུ་མོ་ཟིག་ང་འདི་ཁོག་ར་གཡག་སྐམ་ཟིག་ད་བ་སོང་ཁོ་ཐག་ཡིན། དེང་སང་གི་མགོ་སྟོང་ཆོ་བསམ་རྒྱུ་བསགས་རྒྱུ་མེད་ནོ་མིན་ནི། མགོ་འདྲེན་ཟིག་གི་མྱིང་བཏགས་ཡོད་ནི་མིན་འདི། འདིའི་ལོ་འགའ་རེ་འགོར་ན་ལུག་ཁྱུ་ཟིག་དེད་མི་འགྱོ་ནི། ང་ཚོ་འདི་ནང་ང་གཞུང་རྒྱུ་ལག་ཟིག་ར་སོང་ཡོད་ན། ང་ད་མ་ཤི། ད་ཅིག་བཤད་གོ་ནོ་དེ་ཡིན། དེ་ད་དང་མ་གི་དམར་སྲུང་དམག་མི་ཟིག་ང་ད་དེ་རིགས་གི་མི་ངན་རིགས་བཞི་ཟིག་ཡིན་ཡ། ད་ཤིག་ལས་ང་ནི་ལོ་སར་གི་ཉི་མ་ཡང་གནའ་ཟིག་ག་ཐུག་སོ་ནས་ཐུག་བཏང་ནི། ཡ། ཁྱེད་གཉིས་ཀ་ཁྱིམ་གཅིག་ནས་མ་འདུག་ཟེར་ན་ཨ་བ་གི། ང་གཉིས་ཀ་རེ་དུ་མ་རྩོབ་ཟེར་ན་དུ་མོ་རེད། ཆི་ཟེར། ཁ་པར་སུ་ར་རྒྱག་ག་ཡོང་། ཨ་རོ། ཞི་ལི། ཤ་ཐ་གོ། 老公，接电话呀！老公，接电话呀！ ཝེ། ཡ། ཁྱོད་ཡིན་ནི། ཡ། ཁྱེད་ཚང་གཉིས་ཀྱི་ལོ་སར་བཟང་ཨ། ལོ་སར་བཟང་། ལོ་སར་བཟང་། ཁ་རྩང་ཁ་པར་ཟིག་རྒྱག་ཟེར་ར་ཤིན་ཧོ་མེད་གི། ཆི་ཟེར། གློག་བརྙན་སྒོ་ར་འཐེན་མ་ཐུབ་ད་ར། མང་ཚོགས་ཀྱི་ལག་ནས་ཙི་ཕྲུག་ཟིག་གིས་ཤིན་ཧོ་ཡོང་གཅིག་གི་ལྕགས་སྡོང་ཟིག་འཛུགས་རྒྱུ་ཡོད་ནི། ལྕགས་སྡོང་དེ་ར་ཁྱེད་ཀྱིས་ཟོས་བཏང་ཚར་སོང་ཨ། ལྕགས་ཟ་ས་འགྱོ་ནི་མ་རེད། འདི་ཁྱོས་ད་ཟ་ས་མི་འགྱོ་ནོ་ད་ཟ་ནི་རེད། ཡ་ཡ། ཁྱེད་ཀ་དེ་ཆི་མ་ཟེར་གི་ནི། ངས་ཟེར་ན་ཟེར་ནི་མ་རེད། ཡ་ཡ། ཨ་རོ་དེ་སུ་ཟིག་རེད། ངའི་ཁག་མོག་པ་ཁྱེད་ཀི་ཞི་ལི་ར་རོ། ད་གཉིས་ཀ་ཞ་ཡི་ཟིག་སུ་ར་ཁ་ལ་ཡི་གོ་གི། དེ་དེ་མོ་མྱི་ཟིག་ཡིན་ནི་རེད། འུ་ཟིག་བཤད་ལས་དང་ནོ་གཞུང་གི་ཁ་ནང་ནས་བཤད་ལས་ཆུ་བར་ནང་ནང་ངམ་ཐད་བཏང་ནི་རེད་བ། ཨ་ཕ་ལགས་འཇོག་གོ། ཁྱེད་ཨ་གཉིས་ཁ་བརྡ་ཟིག་གི། ཁྱེད་ཧ་གཉིས་ཀྱི་ཁ་བརྡ་ཟིག་ཧར་རྒན་ཐུག་རྒྱ་བཞེངས་བཏང་ཟིག་ཨ་ར་ལེན་ཁ་མི་ཉན་གི། ཡ་ད་ཁ་བརྡ་ཞིག་རེད། ཁྱེད་གཉིས་ཀྱི་ཁ་པར་གསར་བ་ཡོད་ནང་ནས་ད་ང་གཉིས་ཀ་ཨ་རེ་གི་འདུག་ག་འོ། འོ་ཡང་ཧར་ཚུར་གཉིས་ཀྱི་དུ་མ་མ་བཟུང་ན་མི་རིག་ནི་རེད། དེ་ག་སྐྱོན་མེད་སྐྱོན་མེད། ང་གཉིས་ཀ་ད་ཁ་པར་རྙིང་བ་གཉིས་ཀ་བཞག་ངེས་བཞག་ནི་རེད། ཨ་ར་ཁྱེད་དུ་ང་ལག་གཅིག་ཤོག་ཨ་ཧ། ད་ང་འདིའི་ཐོག་སུ་ར་ཁ་པར་འགྱོ་བ་ཁོག་ཟིག་ཁ་འགྱོ་བ་ཐོང་། ངས་མ་བཤད་དྲ་གོ་ཡོད། Hello, Moto. Hello, Moto. Hello, Moto. ཆེ་མོ་ལོ་ལོ། འདི་ཁ་ཅིག་ཤེས། མ་གསང་ང་དྲང་མོ་ཤོད། ཁྱེད་ང་བསྐུར་ནོ་ཁ་པར་དེ་སུའི་ཡིན། འདྲི་འདྲི་གི་རེད་དག་མི་དགེ་སུའི་ཉིན་ནས་ཟིན་ཡ། སུའི་ཟིན། ཁྱེད་ཀ་དགྲ་གི་ཅ་ལག་ཧ་གི་ལག་བཞག་བཏང་ན་ད་ཁོ་བུ་ཆུང་སོང་འདོད་གི་ཡོད། ཁ་རྒྱག་རྒྱུ་འདུག་གོ། ངས་ཁྱོད་བཤད་ལ་བཏང་ད། ཁྱོད་ད་ཁྱོད་ད་ཁྱོད། ཡང་ཁྱོད་ཁ་ནང་ནས་བརྗེད་བཏང་ད། བརྗེད་བཏང་། ཨ་ནི་ག་བཟང་ང་རྩི་རྒྱུ་རེ་ཡོད་ཀྱི་རེད། ང་ན་རྩོད་རྒྱུ་རེ་ཡོད་ཀྱི་རེད། ནང་ཧ་ནི་བ་ནི་དགྲ་རེད་ཟེར་ན་ད་ཅང་མི་ཤེས། མི་ཤེས་ན། ཁྱེད་གྲལ་རིམ་ནང་ཁུལ་གྱི་དགྲ་བོ་ཟེར་ཤེས། དེ་རིང་ཧ་ནི་བར་མིན་ནི་མིན། དེ་རིང་རིག་གནས་གསར་བརྗེ་ར་རོ། ཨ་ཁུ། ཨའོ། རིག་གནས་གསར་བརྗེ་ཟེར་ན་ཆི་ཟིག་ཡིན་ནི་རེད། གསར་བརྗེ་ཟེར་ནི་ར་ཨེ་མི་ཡིན་ད། ཨོ་གསར་བརྗེ་དེ་ད་རུ་ཡོང་རིག་ལོ་ཁྲིད་ར་རིག་ལས་ད་ཤེས་ནི་རེད། ཁ་ཚ་ནི་རེད། ད་དུ་ཁྱོད་ཤེས་ནི་མ་རེད། ཞི་མོ་དེའི་བྲོ་བ་ད་ངས་ཤེས་ནི་རེད། ཁིར་གི་ང་མང་ང་ཟ་གི་བཞུགས་ནི། ཁ་ཚ་ཡིན་འབར། ཁ་ཚ་ནི་མ་ཟ་ནི། མ་ཟ་ཉན་ནི། ད་རེས་ངས་མ་བྱིན་ན་ཆོག་ནི་མ་རེད། ཁིར་གི་མ་ཟོས་ན་ཆོག་ནི་མ་རེད། དེ་མོ་ཟིག་ཡིན་ནི། དེ་བལྟས་ན་དེང་སང་ད་སྐོར་ཟིག་མི་ཟ་ཟེར་ན་ཆོག་རྒྱུར། ཁྱེད་ཀྱི་འདི་དག་གོ་ཁྱེད་ཀྱི་ཁྱེར་ར། ད་ཁྱེད་ཀྱི་ཤི་ལི་ཤི་ནོར་ངས་མི་ལོན། ང་མེད་པོ་ཡིན་རུང་མྱིང་བཏགས་གཉིས་ནི་མི་དགོས་ཁྱེར་སོང་། ངས་མི་ཁྱེར། ཁྱེད་ཀྱིས་དེ་རིང་མི་ལེན་ན་ངས་དེ་རིང་འདི་ཁ་ར་འཕེན་རྒྱུ་ཡིན། ཁྱེད་ཀྱིས་གཅོག་རྒྱུ་ལ་ར་ཁྱེད་ཀྱིས་སོང་ངས་མི་ལེན། ཁྱེར་སོང་། མི་ཁྱེར། ག་ཟེར། བཀའ་མོ་ཟིག་གང་ནས་ཐོན་ཐལ། འདི་ནི་ཁྱོད་དབྱིན་ཡིག་དགེ་རྒན་རེད། ཕྱི་རྒྱལ་གི་རེད། ལོ་སར་བཟང་། ལོ་སར་བཟང་ཟེར། ལོ་སར་བཟང་། ལོ་སར་བཟང་ལོ་སར་བཟང་ཁྱོད་ལོ་སར་བཟང་། ལོ་སར་བཟང་། ཁྱེད་གཉིས་ཀས་ཆི་ཟེར་གི་ཡོད། ང་གཉིས་ཀས། ང་གཉིས་ཀས་ས་འབུ་འདི་སྐོར་ར་རྒྱུ་ཤེས་ཧོ་ཙ་གོ་ཡ། ཆི་ཟིག་མ་ཉེས་ཀ། མདའ་རྟགས་ཙ་གོ་སི། ཤུ་བཏང་ངས། ཨོ་ཤུ་ཆེ་ཡི། མདའ་རྟགས་ས་འབུ་འདི་གཡས་གཡོན་ན་མ་ནི་མེད་གི་མོ། དེ་རུ་སྐོར་རྒྱུ་གི་མ་བཙལ་ན་མི་ངེས་ལ། ད་གོམ་པ་ཆ་ན་གཅིག་གཅིག་ཙམ་ཆི་མ་ཐུབ་ངོ་མ་ཐུབ་མོ་ཟིག་རེད། ངས་བཤད་མོ། ང་ནི་ཨ་ཕ་ཡང་ཁོ་ཁ་པར་རྒྱབ། ཞི་མི་ད་རོགས་ཡིན་ནི་རེད་གོ། རོགས་ཡིན་ཧོ་མ་ན་ནུ་བྱེད་ནོ་མ་སོང་ནི་རེད་ན། དེ་ནས་ཨ་ཕ་རིག་ལོ་ཁ་པར། ཡང་ཤིང་ཧོ་མེ་ལི་ཡོད་ཚོང་ནི་རེད་ན། དེ་ནས་ད། དེ་ནས་ད་ང་ཁ་པར་ཟིག་ཡོང་ཡང་ཁིར་གེ་ཁ་པར་ཟིག་ཡོང་ད་ནོ་ད་ཟིག་ཡང་བརྡ་རྟགས་ཆད་ད་ད་དང་ཟིག་རེད། ཁྱེད་གཉིས་ཀ་ལོ་སར་གཉིས་ཀ་འགྱོ་རྒྱུ། ཨོ་ལེ། ཁྱེད་གཉིས་ཀས་སུ་ཁ་པར་རྒྱག་གོ། ང་གཉིས་ཀ་ཞ་ཡི་གཉིས་ཀ་ཁ་པར་ཟིག་རྒྱག་གི་ཡོང་ནི་ཡ། ཞ་ཡི་གཉིས་ཀ་བཟའ་ཚང་རེད། ང་གཉིས་ཀ་བཟང་ས་རེད་ཡ། ཨོ་ཤ་ལེ། ང་ཁ་པར་གི་འགྱོ། ང་གཉིས་ཀས་ཁ་པར་བརྒྱབ་དང་། དགེ་རྒན་གྱི་ཁ་པར་ནང་ནས་མྱི་ཞིག་ཡིན་འདུག་ནི་རེད། ཡ། ཁ་པར་གསར་བ་འདུག་གོ་ར། ནང་ནས་ཅིག་བལྟས་བཏང་ངས་སྐད་ཆ་མ་བཤད་ན་སྒོར་མོ་ཆུང་བ་ཟིག་ཆོག་ར། ཁྱོད་སྐབས་ལས་མིན་ན། དེ་སྐྱོན་མེད་གི། ང་ལ་འཆར་ཁ་པར་འདི་ཨང་གྲངས་དྲ་བ་གི་ཐོག་ན་འཇོག་གི་ཡོད། བརྡ་རྟགས་སྐར་མ་གི་ཐོག་ན་ཡོང་གི་ཡོད། ཁ་པར་འདི་ནས་བཏང་ན། ཁ་བརྡ་ཆི་མོ་ཡིན་ན་ར་སྒོར་མོ་མི་དགོས་གི། ཁ་པར་ཨང་གྲངས་འདི་རེད། 01566777555། ཨང་གྲངས་ནོར་གོ་ནི་མ་རེད། ཕྱིར་ལྟ་ན་ཆོག་གི། 01566777555། སའི་གོ་ལ་ཇེ་ཆུང་ཇེ་ཆུང་རེད། ཡ། ད་སྐད་ཆ་རེ་ཤོད། གོ་གི། རིག། ཁ་པར་དེ་ད་དེ་ཅིག་གི་རེད་དྲ། འདི་མོ་འདི་ལྟར་རེད། ཞ་ཡི་གཉིས་ཀ་ང་ཆོ་ར་འདི་གི་འཇུག་རྒྱུ་མ་རེད། ཞི་ལི་རེད། ཨ་ཞི་ལི། འཇིག་རྟེན་འགྱུར་གོ་ནོ་ཤེས་གི་ར། ང་དམར་སྲུང་དམག་བརྡ་རྟགས་མེད། ཁྱོད་ར་ཡར་ར་ནང་ང་སྐད་ཅིག་ཟོག་ཅི་ད་ངས་ར་ཁྱིམ་ང་བདག་ཟིག་ཡེད་དགོ། སྡེ་གི་ལས་བྱེད་པ་ར་ཐོན་དགོ་ར་ཐོན་བཟང་ན་ངན་ན་ཧུ་ཆི་སོང་སེ་ནི་རེད། ཁྱོད་ཨ་ཉིག་གི་མྱི་ཚེ་གང་གོ་གཟའ་འཁོར་ན་གཟའ་ལི་ད་ནོ་ཆི་ཤེས་རེད། རྡོ་ལ་ང་ཟིག་ལྟད་མོ་མ་ཡིན་མི་བ་གི་ཐོན་བཏང་ན་ཐོན་བཏང་དེ་ར་ཟིག་རིག་རིག་ཡིན་ནི་ཨ་གོ་དྲིན་ཆེན་པོ་ཡོང་གོ་ནི་མ་རེད་མོ། ད་གློ་རྒྱག་ཟིག་ག་ཅི་ཨི་སྐོར་ཚུར་སྐོར་ར་ལ་ངས་ག་དར་ཡང་དུ་ཡིད་གཏོང་ས་མེད་གི། དེ་ལྟར་གོ་ས་ཚུགས་སྡུག་ཚུགས་བ་མ་ལ་འདྲ་ལྷག་གི་ཁྱི་མོ་བཙོག་རུང་བ་ར་མྱང་ང་ཁྱིམ་ཚང་སེ་ནི་ལ་རེད། ལོ་ལོ་ལོ་ཁྱིམ་ཚང་ལོག་གི་ཧུ་ཚང་གི་བཏང་བཏང་ནི་ལ་ཨ་འགྱོ། ཚེ་དཀའ་བ་གཏོང་བ་ལྟ་ལོག་ཏག་ཏག་བཤད་ལས་སེང་གི། ཨུ་ཨ་གཉན་ཆེན་འདི་སུ་ནས་འགྲོ་ག་ཕྱོགས་ཆེ་ང་ཁ་ལོག་རྒྱག་ན་འདོད་གོ་ནོ་མིན་ནི་ལྟ་ལོག་ད་ཞིག་བཤད་འདུག་བཤད་ན་ས་བོ་རེད་དྲ། མིན་ད་མི་ང་མི་བཤད་ང་ལང་ང་བཏང་ར་མིན་ནི་ཡང་ཁྱོད་འཕར་ན་འདོད་གོ་གི། སེམས་ན་ན་སེམས་ཆུང་ཟིག་བཏང་ན་ལེ་ཧྲ། ཁྱོད་ར་སྐུ་དྲག་བཟའ་ཚང་བ་མི་འགྲིག་ག་ཁྱོད་ཨ་ཡེ་ར་ཤ་ཡེ་མི་འགྲིག་ཐ་ན་ན་མ་ར་མི་འགྲིག་ག་ཁྱོད་གཉིས་བཏང་ནི་མ་ར། ཨ་བདེ་སྐྱོང་མ་བདེན་གོ་མ་ང་ནམ་ཟིག་ག་ན་མ་མ་འགྲིག་ནི་འདི་ཤི་ཤི་བོ་ཁོག་ནི་ཀ་བོ་ཀ་ལོག་ད་ཡིན་ནི་རེད། ང་ན་མ་མི་འགྲིག་ག་ཁྱོད་མ་ར། ན་ནོ་ན་མ་གྲོར་མོ་སོང་རེད་ར་ཁྱེད་ནི་ག་མ་འགྲིག་ནི་ཡིན་ནོ་ང་ནི་ག་མ་འགྲིག་ནི་མིན་ནོ། འུ་ཚོ་ཁ་རོག་ག་ཁ་ཐུན་གོ་ར་འདོན་གི་མི་འདུག་ག་ཡིན་བསྟན་པ་ཡེ་ལོར་འདི་ལོ་ཉག་གཅིག་བརྒྱ་ཡི་དམར་ཤུར་སེ་བཏང་མི་གཏོང་ན། ཡིན་རྒྱུ་རེད། ཁྱོད་ར་སྐུ་ཁུ་རུ་ར་ཁ་ཤས་མེད་ནོ་ང་ཚོགས་ནི་རེད། ཀླུ་སྡོང་སང་གི་སྒོ་དང་མ་གཉིས་ཀྱི་རྩ་སི་ཏ་ཟིག་ངོ་ཚ་རྒྱུ་མེད་ལ་ཁྱོད་འཇིགས་ནི་ཡིན་ན། ངས་ཁྱོད་འཇིགས་ཟིན་ནི་མིན་ན། ཀ་ཅི་ཁོ་ག་ཏི་ཏི་གི་འོ་ཁ་ཀླུ་སྡོང་ཁྱེད་གཉིས་ཀྱི་སེམས་གསར་རྙིང་གཉིས་ཀ་ཕྱི་ཨ་མ་ར་ནང་སྐྱ་མ་ཡིན་ནི། ངུ་ཉ་བ་ར་ཆོས་ལུགས་འདུག་གི་མ་ཆོག་ག་ད་རུང་རྩ་སྐྱེས་ཡོད་ཀྱང་ངོ་མི་ཚ་ན་ང་ཏི་ཤ་ཅུང་ངུ་ཆུ་ཚ་ཚ་དགོ་ནི་རེད། ཨོ་ཡིན་རྒྱུ་རེད། ཁྱི་ང་ད་ལྟ་ཤོག་རྒྱག་ནི་རེད་དྲ། མི་རྒྱབ་ན་རྒྱབ་ཁྱོད་ར་མ་ཕ་གི་ཟ་མ་མི་ཆོག་ནོ་ཤེས་གི་ར། ཅིག་སྐྱེས་བཟོ་ཟིག་ཁྱི་མོ་ཆེ་ཟིག་སྐྱེས་བཏང་སྡོད་ག་སྒོ་དང་མ་གཉིས་ཀྱི་ཆ་སི་རྒྱུ་རེད། ཁྱོད་ཤེས་ཁོང་དུ་དོག་ནི་གི་ས་ཐོག་གི་རྩྭ་ས་གོན་ཟིག་རིག་ནི་མ། མགོ་ཐོག་གི་སྐྱབས་དོག་གོ་ནོ་གི་སྟེང་ཡི་ཅིག་ག་ཤི་ཟིག་འདེབས་གི་འདུག་ག་ཡ་ཨ་རོ་རྩྭ་སྐྱེས་ན་སྐྱེས་མིན་ནི་རེད། ཆི་ཟིག་རེད། སྐྱེས་ཟིག་ནི་ར་ད་རང་ཅག་གི་མྱིང་གི་བཟོ་བཏང་ནོ་སྟེང་ཡི་རྡོ་རྩྭ་ཐུར་མི་འཇོག་གི་འདུག་ནོ། ང་ར་ཁྱོད་ཁ་འཇིག་ག་ལྕགས་གི་ཁ་རོག་ག་རྒྱོབ་ཟིན་ནི། ཁྱེད་གཉིས་ཀ་ཏི་ལོབས་སོང་ནོ་མིན་ནི་ང་ཅིག་བཤད་གཏོང་རྒྱུ་ན་གང་ང་བཤད་གཏོང་རྒྱུ། ང་མི་སྐྱིད་གོ་མི་ས་ཁོ་མ་ཡེ་གྲུབ་སྐྱག་ན་ད་སྐྱིད་ལ་ར། དེ་ལོ་ཁང་ཆག་ངའི་ཁ་ཚང་གི་སོག་ཅུ་ཁ་འདི་ཀོ་རི་ར་ཨ་གོ་ར་བ་ཆུང་ངོ་ངའི་རང་མ་ལོ་ང་རང་ང་ས་གི་ཞིག་ཏུ་ང་ཤི། དེ་སི་ཡ་མ་སི་ཆེ་བོ་བྲིས། ཡ་དེ་སི་ཡ་མ་སི་མེད་ལ་མའི་ཀི་བ་སོང་ནི་མ་ར། དེ་མིན་གྱི་ན་ཤོང་སོག་ཅུ་ཁ་ཏག་སོང་བའི་ཁོ་ན་ཁ་ཏག་ར་བ་ནི་མ་ར། ཀ་བ་སོང་ཨ་ཁ་ཉི་ག་མ་རྒན་ཀ་ཆུང་བ་ན་མ་རྩ་ཆེ་ཟིག་མེད་ནོ་ཡིན་ལ་མ་ཡོང་ནི་ཀ་ཐ་བྲིས་ད་རྒྱ་སྲང་སྒོ་ནག་ག་བུད་བཏང་ནི་རེད། ཨ་ཤི་གི་གཞུག་ནས་ད་རྩ་རིན་ཟིག་ཆེ་སྟི་ཏྲ་ཨ་དྲིན་ཆེན་སང་ར་མི་སི་ར་ཤི། ཨོ་དེར་དུག་བྱུང་རེད། ཁྱེད་ར་ཚེ་གང་གོ་ཁ་རི་ཙི་རི་གོ་རྩ་རི་རྒོ་ཟི་ར་ཆོག་ནི་རེད། ཁ་རིན་ཅན་གི་ས་མ་ར་ཁ་རི་དང་གི་རྩི་གི་བཟང་ངོ་ཡི་ར་བྱ་ཕྱོགས་ཡི་དུག་ཆེ་ཆེ། ཡ་ཨ་རོ་ཁྱུག་ལ་སི་གོ་གི་ཅི་ཅིག་ཏི་ར་ད་གི་ཏི་དོག་ཏི་ཡོང་གོ་ནི་མ་ན། ཡི་ད་ཡང་གོ་ར་ཐང་གོ། ཨོ་དགའ་པོ་ཁྱོད་གོ་ཏྲ་ཅིག་ཡོང་གོ་གི་ར་ཁར་ཟི་མ་ནི་མེད་ཀ་ཟི་རི་ཏྲ་ཁར་ཟི་ག་ཚི་ལ། ཡིན་རྒྱུ་རེད། དེ་རིང་ཨ་གོ་ལས་བྱེད་པ་ཡོང་གོ་ནི་མིན་ནི་ལས་ཀ་བ་ཡོང་གོ་ནི་མ་རེད། ཁར་ཟིག་མིན་ནི་དམག་ཟིག་འདྲ་ཟིག་ངས་ད་ང་ཤེས་ཆེ་ཁྱོད་ཀྱི་ཧ་ར་བུ་ཏྲ་རྡོ་གི་རྒྱག་ནི་མ་རེད། མྱི་ཡོང་གོ་ན་སྔ་ན་བུ་ཀྲུ། ཝེ་ཨ་རོགས་སོང་། ཝེ་ཨ་རོགས་སོང་། ཨོའི། ཁྱེད་ཀའི་ཧྲུའུ་ཅི་བཀྲ་ཤིས་སང་ཡིན། ཡིན་ཡིན། ཡར་ར་ཤོག་ཡར་ར་ཤོག་ཨོ་བདེ་མོ་ཡིན་ན། བདེ་མོ་ཡིན་བདེ་མོ་ཡིན། ཁྱོད་བདེ་མོ་ཡིན་ན། བདེ་མོ། ཁྱིམ་མ་ཤོག་ཡ་ཁྱིམ་མ་སོང་ཁྱིམ་མ་སོང་། ཡ་ཡ། ལོ་ལོ་ཀོ་ཁ་ན་ལྟ་ཆི་ཙི་འོ་ཁུ་ཙོག་ཀ་ཁི་ར། ཡོད་ཁི་ཡོད་ཁི། ཨ་ཁུ་ཁྱོད་ཡར་ཀ་བུད་ཁྱོད་ཡར་ཀ་བུད། ཁྱེད་འདིར་ཨ་ཁུ་རོ་ཁ་ར་འཕེན་ན་མ་ནི་ཁྱེད་ཀེ་འདུག་ཨ་ཁུ་ཁྱོད་ཡར་ཀ་བུད་ཁྱོད་ཡར་ཀ་བུད། དེ་ད་ཐུག་གི་གཞི་ནི་རེད། ལོ་ལོ་ཁྱེད་ཀེ་ཡར་ཀ་བུད། ཡ་ཡ་ཡ། ཡ་ཉེ་ཁྲེ་ཁ་ལག་རེད། ཨ་ཡི་ཅི་ཐ་ཉེ་ཁྲེ། ཁྱོད་ལ་དེ་རིང་ཁ་བ་ཆག་ནས་གི་ཁྱོད་ཕྱིར་ཚོང་ང་། མ་ཅང་ཐ་ཁེ་དྲག་ཐ། འདི་ཅི་ཅག་ཕྱིན་འགྲོ། འོ་འདི་ལོ་ལོ་ཅང་ཐོང་གོ། ཡ་ཡ་ཡ་ཡ། ཨ་ཀ་ར། ཨ་ཡི་ཅི་ཏི་ད་ཀོ་རི་ན་འགྲོ་ཐུ་ཅི་འཇོག་ཁ་ཁེ་ར། ད་ལྟ་འཇོག་སུ་ར་མེད་ཁི་ར། ན་མ་ཡོང་སོང་ནི་ཨ་མ་ཅ་མ་འདྲ་ཨ་མ་ཅ་མ་ཤིག་འདི། ཡོད་ནི་ར་མ་ཁོ་ཡོད་ནི་ར། ཤོག་ཤོག་ཤོག་ཆིག་ལག་ཅིག་ལག་ཆི་ད་ཅིག་ག་ཆེག་ཅིག་ཟེར་ར། ལོ་ཀོ་འདི་ཅིག་ས་ཁ་ཁེ་ར་དེང་སང་གི་ཤེས་མ་ཡི་ག་སེ་ཀི་ཆེ་བོ་ཆེ་ར་ལག་མ་ཡི་ག་རག་དང་ང་ཟིག་རེད་དྲ་ཤམ་བུ་ཟིག་ཡིན། ཡ་ཡ་ཁེ་ཡ། འདི་ལོ་ལོ་ཅི་ཅང་ཐོང་བ་ཁོ་རི་སོ། བདེ་ཡ་ཡ། ཡ་ཚབ་བྱ་རྒྱུ་ཚབ་བྱ་རྒྱུ། ཡ། ཡ་མ་ཁོ་ཁྱོད་གང་གི་ཡིན། ཡོང་དོན་ཆི་ཟིག་ཡིན། མྱིང་ང་ཆི་ཟེར་ར། ཁ་རོག་ཁ་ལག་ཟིག་ཧྲོ་རོག་གོ་ལ་ཅབ་ཅབ་ཅབ་འདྲི་དགའ་ཟིག་ཆེ་གི་ར། ལོ་ལོ། ཨ་ཁུ་ང་རྒྱལ་ལི་ཤང་གི་ཡིན། ཁྱེད་ཆོ་མགོར་མོང་སྡེ་བའི་གཞི་རིམ་པའི་ལས་བྱེད་པ་ཡིན། མྱིང་ང་དབང་ཆེན་ཟེར་ར། འོ་དེ་རེད། ཡོང་དོན་ས་ཆུ་སྲུང་འཛིན་ར་ཕྱུགས་སྐྱོར་རྩྭ་སྐྱོང་གི་ཡིག་ཆ་འདི་གོང་ང་ཐོན་ནས་མི་ཚད་བསྒྲགས་བཏང་ནི་རེད། དེ་རིང་ནས་བཟུང་སྡེ་བ་སོ་སོའི་འགོ་ཁྲིད་དང་ལས་བྱེད་པའི་མང་ཚོགས་ཁྱབ་བསྒྲགས་དང་བཅར་འདྲི་ཡི་ནང་སྐབས་ནས་འཆར་གཞི་ལག་བསྟར་ཡེད་ཀྱི་ཟེར་གོ་ནི་རེད་ཨ། འོ་དེ་རེད། ཨ་ཁུ་ཨ་ཁུ་དུ་མོ་དེ་ཀྱང་གོ་གོ་ནི་མ་རེད། ཅི་ཆ་མེད་ཆོ་མེད་མ་ཡེད་དྲོ། མི་གོ་ནོ་བཀྲ་ཤིས་གི་བཤད་གོ་ནོ། ཁྱོད་འདི་གཅིག་བཙན་གི་ར་ང་ཁ་ལོག་མ་རྒྱུ་བ་ཁ་བརྡ་ཟིག་ཡེད་གི་ཞིག་བཏང་མི་ཆོག་གི། ངུ་ཟིག་མ་གོ། ཅི་ཏི་གོ་ཡི་ད་ཁྱོད་ཕར་ནི་གི་གོ་ཁ་ར་མ་ཡོང་བ་ཚོགས་གཅིག་གི་མགོ་སྤྱི་ལི་ཉལ་བཏང་ནོ། ཨོ་ངས་ངོ་མ་འདི་ག་སྔོན་ཆད་ཐོ་ནི་ཟླ་བ་རེད། འདི་ག་ཐོ་ནི་ཅིག་བཤད་གོ་ཁ་ར་གོ་ལོག་གོ་ནི་མིན་ན་ཨ་ཁ་ཏག་ཏག་བཤད་གོ་གི། གོ་ལོག་ཡིན་རྒྱུ་རེད། ཨ་ཁ་ཅིག་བཤད་གི་མེད་གི། ཨ་ཙ་ཏག་ཏག་བཤད་གོ་གི། ཨ་ཁེ་ཁྱེད་གཉིས་ཀ་གོ་ནོ་ར་མི་གཅིག་ག། གོ་ནོ་ཆེ་གཅིག་ཡ། ང་གཉིས་ཀ་ལྟ་བ་རྒྱ་འགའ་ཡིན་ནི་རེད། ལོ་རེའི་ལུག་ལང་ཡིན་ནི་རེད། འབྱུང་བ་མེ་ཆུ་ཡིན་ནི་རེད། དང་མ་དགྲ་ཕྱི་ལེན་ནི་རེད། ད་བར་བཟའ་ཚང་ཨ་ཁ་མོ་ཡིན་ཁ་ཡིན་ནི་རེད། ཨ་ཙ་དོ་ཀོ་ཆི་ཟེར་གི་ཡ། ཁྱི་ཅིག་ཁོ་ཏྲ། རེད་ཡ། ཁི་རྒྱལ་ཁབ་ཀྱི་རྒྱབ་སྐྱོར་ཡིན་ནི་གཞི་རིམ་གྱི་འཛུགས་སྐྲུན་ཡིན་ནི་འགྲིམ་འགྲུལ་གྱི་ལམ་མི་བདེ་སུ་ར་འཛུགས་སྐྲུན་གྱི་སྟབས་མི་ལེགས་སུ་རི་མཐོ་ལུང་ཟི་དྲ་ས་ཆ་ཐག་རིང་ན་ཡོད་ནོ་མང་ཚོགས་ཚང་མ་ཆུ་ལམ་གློག་གསུམ་གྱི་ཆ་རྐྱེན་ལྡན་སུ་ཞིང་ལས་ཡོང་ན་མི་ཕྱུགས་གཉིས་ཀ་ཁོང་ང་ཕུ་ག་ཟེར་གི། ཞ་ཡི་ཆ་བོ་སློབ་གྲྭ་བྱ་ཡི་རྒན་པ་རིག་གི་ཡིག་རྨོངས་སེ་ལི། ང་ཆོ་ཁྱི་ཁ་ཟིག་ག་ཀ་ཁ་ཟིག་བཟོ་དགོ་ནི་མ་རེད། ཅི་བཤད་གི་ཞིག་རེད། དེ་ཡིན་ན་མིའི་ས་མ་ར་ཕྱི་ཁག་གསོ་ཆས་རྒྱལ་ཁབ་ཀྱི་སྟེར་ནི་མི་ཚད་ཁྱིམ་ཚང་གཅིག་ག་ལོ་ཚིག་ག་ཡོང་འབབ་སྒོར་མོ་5000་རེ་ཡོད་ཟེར་ཡ། དེ་ད་ཧྲ་གི། ད་ལྟ་ར་ན་མ་ནི་ཨ་ཙ་ཅན་གོ་ཡག་ཤི་ལི་ནུ་མོ་ནི་ག་ད་ཨ་ཁ་རེ་མོ། ད་རུང་དུ་མོ་ཟིག་གི་ཚད་གི་མེད་གི། རྨོ་བསྐྱུར་སྡོང་ཟིག་བདག་གོ་ཡེ་དགོ་གི། རྩྭ་བསྐྱུར་ཕྱུགས་སྐྱོང་བདག་གོ་ཡེ་དགོ་གི། སྐྱེ་ཁམས་སླར་གསོ་བདག་གོ་ཡེ་དགོ་གི། ཁོར་ཡུག་སྲུང་སྐྱོབ་བདག་གོ་ཡེ་དགོ་གི་ཟེར་དེ་ན་དེ་ཆི་ཟིག་ནི་རེད། རེད་ཨ་ཁུ། ད་ཐེངས་གི་ཡིག་ཆ་ཨང་གྲངས་58པའི་དགོངས་དོན་ལྟར་ན་མང་ང་བཤད་གོ་ཁི་ར། དེའི་ནང་གི་རགས་རིམ་ཟིག་བཤད་ན་ད་དུ་མོ་ཟིག་རེད་ཡ། ཤི་ལ་ལོ་ལོ་ཆི་ཟིག་ཡིག་ཆའི་58ཨ་ཟིག། ཨ་ཁུ་ཁྱོད་ད་ར་ཟིག་ཅི་གི་ཁྱེད་ཀྱིས་འདི་ཡིག་ཆ་གི་ཨང་གྲངས་ཟིག་རེད་ཡ། ཨོ་ལེ་ཉིན་འདྲ་མི་ཁུ་དེ་ངོ་ཟིག་ཧོ་རེ་ད་ནོར་གི། རེད་ཁྱོད་ད་རེད་དྲ་ར། ཤི་ལ་ལོ་ལོ་ཉིན་རེ་གི་58དུ་མགོ་ཐོག་ནས་ང་ཧ་ཧད་བཏང་ངས་ད་རོགས་ནང་ཀ་ད་ང་རྐོ་རྒྱ་ཟིག་ན་ལས་སྐྱག་ར་རྐོ་འབུ་ཟིག་ན་སྐྱག་ནས་ཐད་དྲི་རང་རྩ་བཞི་བཟོ་ཅིག་ག་བདག་ཡོད་ད། དེ་ལ་ཁ་ད་ངས་ཁ་བཀྲ་ཤིས་ཡིན་ན་བཀྲ་མི་ཤིས་རྒྱུ་གང་གི་ཁ་ནང་ང་མདང་དགོང་འབབ་གོ། ཆི་ཟེར་ར་ཟེར་རེ། ཚོགས་ཐོག་ཆ་བོ་བཙོང་དགོ་གི། ར་གིན་ཆ་བོ་སྟེར་དགོ་གི། འུ་ཆོ་ཅི་ག་འགྱོ་དགོ་གི། ད་གི་ནས་བཟུང་རྩྭ་ས་སི་ན་མི་ཆོག་གི། ཤིང་ས་བཏབ་ན་མི་ཆོག་གི། སྨན་རྩྭ་བརྐོས་ན་མི་ཆོག་གི། རོ་ཐོག་ག་འཇོག་རྒྱུ་ན། ས་ཐོག་འདི་ནས་འུག་ཐོག་སྐྱ་འཛིན་རི་དྭགས་ཟིག་ད་གསོད་ནི་མ་དགོ་གི་ཞིག་ར། ཅིག་གིས་ལོག་གིས་ཅིག་ཐུག་ན་ཆེ་ཆོག་ར། འུ་ཆོ་སུ་ནས་སྡོང་བོ་གདོན་པ་ཟིག་བཅད་ན་ཆེ་ཆོག་ར། ཆ་མ་སྐམ་པོ་ཆུ་འཐེན་ན་ར་མི་ཆོག་གི་ཟེར་ཅིག་ག་རྣ་ཨ་འཇོག་གི། ཁ་ཆང་ཆུ་ཚོད་ད་མི་སྲིད་ནི་མི་ནི་ཚ་ཁེ་ལ་ར་ཁ་བཏགས་མི་གཏོང་བ་ཆེ་དྲི། ཆེ་ཆོག་ཟིན་ན་ཨ་ཁུ། རི་དྭགས་སྲུང་སྐྱོབ་འདི་འཛམ་གླིང་ན་གཙིགས་སུ་འཛིན་དགོ་ནོ་བྱ་བ་གལ་ཆེན་ཟིག་རེད། ཁ་འཆང་ར་དེ་རྒྱབ་ན་ཡོད་ནི་རེད་ཨ་ཁུ། ཨོ་ལེ། ལོ་ལོ་ཁྱེད་ཀྱིས་ཤེས་གོ་ནི་མ་རེད། དེ་ལོ་འུ་ཆོག་ཆུ་ཁྱེད་ཀྱིས་གཅིག་བསྡུས་ཡི་གི་ནི་ད་ཁ་འཆང་གི་ཁ་ད་སོང་ངི་ད་མི་ཟིག་ང་ཆོ་ཁ་ཤེས་གི་འཇུག་གོ་ནི་མ་རེད་ཡ། སྤྱང་ཁུ་མོ་པོ་ཟིག་ར་ཁྱི་ལ་སྡོང་པོ་ཟིག་གི། དེ་ཕྱིར་སྟོན་ཁ་ཚོ་ཉིན་དཀར་ཉི་མ་ཀ་ར་ཀོ་ཐོང་སང་གི་ཤི་ལི་ལག་གི་ལུག་ཆུ་བྲག་ཁར་འདོན་ནི་ལྟ་ཤེས་དེ་ཚོང་ནོ། ཨོ་གོ་ཟོ་ཡག་ཡག་ང་འུ་ཆོག་གི་དྲིན་ན་སྐྱིན་མ་འོང་ཐར། འདི་མ་བུ་ཆི་རྒད་པོ་འདི་ར་འུ་ཆོག་འདི་དྲིན་ཟིག་ཡོད་གི་འདོད་གི་མེད། ཨ་ཁུ་ཁྱོད་མྱིང་ང་ཆི་ཟེར། ད་དེ་གི་ཁྱེད་ཀྱིས་ང་མྱིང་ཟིག་མོ་ནི་རེད། དང་མ་སྐྱུ་མྱིང་ཟིག་རྫ་ནས་བྲབ་མྱིང་ཟིག་ད་རུང་རྫ་ན་སྐྱིད་མྱིང་ཟིག་ཡོད་ནི་རེད། ཁིར་གི་ཡར་ལོག་མར་ལོག་ཡིན་ནི་གི་རེད། ཉིན་རེ་ངས་ཁེ་ལྟ་མོ་དཔོན་པོ་སང་ད་དར་དུག་གསུམ་ན་བ་ཁི་ད་ཚོ་ང་འོ་དུག་29གི་ཉིན་གིར་སྐྱིད་ནི་ཟེར་ནི་རེད། ངུ་ཟོ་ཨ་བ་ཨ་བ་ད་མིན་ཆང་ཁ་ཏུ་ཡོད་ཁི་ད་ཚོ་ཁོ་ར་ཉི་མ་དེ་སྐྱིད་ནི་འདི་ད་ཨ་གོ་འཁྲི་ག་འཕྲོ་ལ། ཕྱི་ལོ་འདི་ཚེ་ཐག་རིང་ནས་དབང་ཐང་ལྡན་ནས་ཕྱུག་པོ་ཉན་ནི་ཟིག་ཡིན་ཟིག་ད་ལི་ད་ངི་མྱིང་ང་དཔོན་ཚང་ཚེ་རིང་དབང་ཕྱུག་ཟེར་ར། དེའི་གཞུག་ནས་ང་ལོ་13གི་ཐོག་ནས་གྲྭ་བ་བྱས་ནས་རབ་བྱུང་སྒྲུབ་རིགས་ཐ་ཚོགས་ད་ངོ་སོ་སྟེ་ཁོང་རིན་པོ་ཆེ་ཚང་གི་ངི་མྱིང་ང་འཇམ་དབྱངས་བསྟན་འཛིན་རྒྱ་མཚོ་ཟེར་ར། ཁྱོད་གཉིས་ཀ་འཇམ་དབྱངས་ལ་ཁ་བསྟན་འཛིན་ཟིག་དེའི་ཐོག་རྒྱ་མཚོ་ཟིག་བཟོ་ཨེ་དགོ་གི་ར། རྡོ་ར་དེ་དེ་གི་ས་ཆ་སྐྱབས་མགོན་ཆེན་པོ་ཟིག་གི་ཐོག་ནས་རེད། ཁྱོད་འདྲ་མ་ཟིག་གི་མི་དགོ་གི་ཟིག་མ་ར་ཧ་གཏོང་ན་ཁྱེད་ཆོག་ཟེར་ར། ཨ་ཁེ་ཁྱོད་མྱིང་ང་ད་བར་ཆི་ཟེར་ར། ད་ལྟའི་རྗེས་ནས་ང་ཐུག་ཡིན་ནས་འགོ་འཛུགས་ཡི་ཕྱི་ར་ཐོ་རི་ད་ཨ་ཡི་བདེ་ལས་འགོ་ཡིན་ནས་སེམས་ཅན་གི་ཕྱི་གུ་ཕྱུག་བདག་ར་གསར་གྱི་ངོ་ལོག་ག་ཟིན་ནས་བདག་གི་བགག་ཤི་ར་བཅུག་ནས་དག་གི་ལོག་སྤྱོད་པ་ཟིག་ད་གཏན་ལོག་གཏན་ལོག་དུ་མོ་ཟིག་ཐོག་སོང་ནི། ཆི་མི་ཟེར་གི་འདི་ཁིར་སང་སྒེར་ལོག་ཡིན་ནི་རེད། ཁིར་གེ་གྲྭ་ལོག་ཡིན་ནི་གཏན་ལོག་དུ་གི་ཐོག་ནི་རེད། དེ་ན་ཁྱོད་ར་ཉོན་མོངས་ང་ཟིག་ཁྱོད་ར་ཉོན་མོངས་ང་ཟིག་མ་ཁོ་ཁྱོད་མྱིང་ང་ཆི་ཟེར་ར། ཨོ་ཨ་མ་ར་པར་མོ་དག་གོ་ད་ལྟ་རི་ཞོག་ཆུ་རེད་གོ། མི་དགོས་མྱིང་ང་བདེ་ལེགས་ཟེར་ནི་རེད། དང་མ་ང་ཆུང་མཐའ་འདུག་རེད། ཚིག་རིས་དག་གི་ངའི་ཁག་གཡོག་མོ་འདྲ་འགྲོ་ཡེ་ཁ་ཡིན་ནི། ཁྱེད་ཁེ་ནི་ཧོབ་རྒྱག་གི་རྒྱབ་སྤྲོ་གི་ཟིག་དེ་རིགས་ལ་བ་ཧོ་མོ་དེ་ཧོབ་རྒྱག་མི་རྒྱག་ར་ཡོད་ནི་རེད། ཁོག་ཐུག་གི་བཤད་ན་ཚེ་གཡོག་ག་འདུག་གོ་གྱི་ན་ར་སྐྱིད་གི་ཟིག་ད་ཟིག་ཤ་ཡི་ཆི་མི་གི་མྱིང་ང་ཚེ་སྐྱིད་ཟེར་ནི་རེད། དེའི་གཞུག་ནས་གསར་བརྗེ་དང་ལྟོས་ཤིང་འབྲེལ་བ་བར་རིམ་བཀའ་ཁྲིད་ད་ཚོ་ད་ངེས་ངེས་ཁུར་སང་འབྱོར་མེད་བདག་པོ་ཡིན་ནི་ཆུག་ལ་ཁུར་ཟིག་ར་མེད་ས་གི་ད་གསར་བརྗེ་སྔོན་ཐོན་ཉན་ནི་མི་དགེ་བདག་པོ་ས་ཡི་སྐྱིད་ནི་དག་གི་སེམས་ཅན་གི་ནི་ཉང་གསར་བརྗེ་སྐྱིད་ཟེར། དེས་ན་ད་བར་ཆི་ཟེར་ར་མ་གོ། ན་ནང་ཟིག་ག་ད་ཨ་ལས་ངན་གོ་དེ་གི་དེ་སྤྱོད་པ་སྤྱིར་ཡོད་བཟོད་པ་སྒོམ་ཡིན་འགྱོད་པ་སྐྱེས་ནི་དད་པ་ཡིན་ནི་སྐྱོ་ཐོག་གཅིག་ཡིན་སྐྱོ་མོ་སྐྱེས་ནི་ད་མྱིང་ཟིག་གོ་ནོ་ངོ་ཟིག་ཡིད་ལ་ར་མང་གི་རེད། ད་ཅི་ཅི་གོ་ཅི་ཅི་གོ། མྱིང་ང་གསང་སྔགས་དམ་ཆོས་སྒྲོན་མ་ཟེར་འདུག་ཀི་རེད། ད་ཁྱོད་ཨ་ནི་བ་ཅིག་གསང་སྔགས་ཀི་ཐོག་དམ་ཆོས་ཟིག་ད་རུང་དེའི་ཐོག་སྒྲོན་མ་ཟིག་ཨེ་མཛའ་གི་ར། ང་ཟོ་ར་ཨ་ག་སང་གི་ཡིན་ད་རོ་ཁྱོད་ན་འདྲ་ཟིག་ཡིན་རྒྱུ་རེད་ཡིན་གོ། ཨ་ཁུ་ཁྱོད་ད་རུང་འུ་ཟིག་ཡོད་ནི། ཡོད་ཡ། ཉིན་རེ་གི་འུ་ཆོ་སྨན་ནག་སྡུག་རྒྱུ་དུ་མོ་ཟིག་ཡོད། ད་ལྟ་ཁྱེད་ཀྱིས་རིག་མ་མྱོང་རྒྱུ་རེད། ན་ནང་ཟིག་ག་དོ་ཕྱི་རྒྱལ་ཆ་ཚིག་ཡོད་ངེས་གནའ་རྫས་རེད་ཚོང་བ་གཏོང་ཟེར་གི། ཧོ་ངོ་མ་རིག་མ་མྱོང་། རྒྱལ་ཁབ་ཀྱི་ལག་ཆ་གཅིག་བསྡུས་བཀོད་སྒྲིག་ཅིས་མ་ཧྲུལ་ནི། ཁྱེད་ཧྲུལ་ཟིག་ར་མི་དེ་གི་ཁྱེད་ཀྱིས། དེ་རིང་ཧྲོ་ཀོ་རེ་ར་ཤ་ལ་ར་ཧྲ་ན་མི་ཧྲ་ན་བཟང་ན་ངན་ན་མྱང་ཐག་ཟིག་འདྲ་ཟིག་རེད། ཁྱོད་མགོ་ཡི་ད་རེ་འདི་རེ་ཁུར་གི་ངོ་མ། མགོ་ཡི་ད་རེ་མ་ཧྲུལ་ན་ཧྲ་ནི་མ་རེད་ཟེར་ར་ཧ་མི་ཐོན་གི། དེ་ནས་ད་དེ་གི་ལུས་ཤིག་གི་ར། རྒད་པོ་རྒས་ཐོ་རེ་འུ་ཆོག་ཤང་ཐོ་རེ་ཁུར་གི་ཁྱེད་རོགས་གི་ཤོག་ག་ཐོང་ཟིག་ད་སྤྱིར་བཏང་ནི་ར། དེ་བདེན་འཇོག་བདེན་ནི་རེད་ལོ་དེ། ཨ་ཁུ་ཤི་ལ་ཁྱིམ་ཉང་ང་སང་གི་དག་གི་ཧུ་ཧུ་ཆི་ནན་པོ་བཞག་བཏང་སོང་། ཨ་ལ་ང་སོང་ནས་གཏུག་བཏང་ནི་རེད། འོ་དེ་ཆ་ཆ་ཟིག་གོ་ངས་ལབ་རྒྱབ་ནི་མི་འདྲ་ར། ངས་ཁེ་ད་མྱི་རང་ར་མྱི་རྒྱུད་ཧ་རང་ར་བུ་རྒྱུད་ལ་ཧ་རྒོད་པོ་རྒྱུད་ལ་མ་རབས་ཟིག་ར་མཛོ་ཆུང་ཀིར་རྒྱུད་ལ་མགོ་རྡོ་ཟིག་ཧ་ལ་རྒྱ་བཙོང་ངས་སྟག་ཤ་ཆེ་འཕེན་ནི་ཟིག་སྐྱེ་མྱོང་ནི་མ་འདྲ། འདི་གོང་ན་ཨ་རྒྱ་བཙོང་བཏང་ནོ་ཤ་ཡོང་ན་ཨ་མ་ཤི་བཏང་ནོ་ཨ་ཁུ་ཁྱོ་ཐོང་གི་སྟེང་ཡི་ཤིང་གོ་ནང་བཙོང་ཡི་གོང་འདི་ད་མི་གི་ཡོད་རེད་གོ་ནི་རེད། ང་ཁྱག་ཁུ་ནི་གི་ཚ་ཁེ་ལ་མེད་ཟིག་མ་ཧྲུལ། ཨ་ཁུ་དེ་ཧྲ་གི་མོ། རང་གི་བུ་གཅིག་ནས་སྡེ་བའི་མགོ་འདྲེན་ཡིན་ནས་གཉིས་ནས་རང་ཐོག་ནས་བདེན་པ་བདེན་དྲང་གི་བྱ་བ་ལས་ན་དེ་ཧྲ་གི་མོ། འོ་འདི། ཨ་ཙི་བུ་གི་ཧ་གཏུག་བཏང་ན་དེ་ར་ཧྲ་ནི་རེད། སྡེ་བའི་མགོ་འདྲེན་ཡིན་ན་ར་ཧྲ་རྒྱུ་ཡོད་ནི་མ་རེད། སྡེ་སེམས་ཅན་གི་སྡེ་བ་འདྲ་ཟིག་ཡིན་གྱི་ན་ཧྲ་རྒྱུ་རེད་དྲ་ར། ང་ཆོའི་ཁྱེར་སྡེ་བོ་འདི་ཚེ་དཀའ་བ་གཏོང་བ་མགོ་འདྲེན་ཆེ་གཅིག་སུས་སོང་བ་ར་འདྲ་ཚོང་བ་ཟིན་འདུག་གོ་ནི་རེད། དེ་ལྟར་ཀོ་ད་འཇིག་རྟེན་གི་ཁ་དཔེ་ར་སྡེ་ངན་དཔོན་པོ་ཡེ་གྲོགས་པོ་ཐང་ཁ་ཞང་ཆེ་སུ་ལུག་རྫི་སོ་ར་ཧོ་ངན་ཅང་མི་སྐྱེ་རོགས་པོ་སེམས་ཁོ་ཐག་ཆོད་གི་གཡོག་མོ་ཧྲ་ཟིན་དེ་མི་དགའ་ནི། དོ་ན་བདེན་གི་ཁྱོད་ན་འདྲ་དགའ་པོ་ཟིག་ད་ཡོད་གྲོགས་གི་མེད་ན་ཧྲ། ད་ཁྱོད་འགྱོད་པ་བྱེད་ཚུལ་ད་སོང་ནི་རེད། དེ་གི་ཁྱེད་ཀྱི་ལོ་ལོ་ཁྱེད་གི་ཡིག་ཆ་དག་གི་ནང་དུ་ང་ཅིག་ཤོད་དྲ། རེད་ཨ་ཁུ། ད་བར་ས་ཆ་གང་ནས་ཡིན་ན་རང་བྱུང་ཁོར་ཡུག་སྲུང་སྐྱོབ་མ་ཡེ་རི་དྭགས་བསད་ལས་ནགས་ཚལ་བཅད་ལས་ས་རྒོད་སློག་གི་གཏེར་ཁ་བླུགས་ངས་དབྱར་རྩྭ་བརྐོས་བཏང་ནོ་སྟབས་གི་ད་རང་བྱུང་ཁོར་ཡུག་ག་གནོད་པ་ཆེན་མོ་ཐེབས་སོང་ནི་རེད། དེ་ད་བདེན་གི་ཡ་ལོ། དབྱར་རྩྭ་གི་ད་ར་ཨ་ནི་མག་ན་འདྲ། དོག་ན་དྲ་ཐང་། དེའི་སྟབས་གི་ད་གནམ་ནས་ཆར་འབབ་ཁ་མ་ཉན་ནི་རེད། ཐང་ནས་རྩྭ་སྐྱེ་ཁ་མ་ཉན་ནི་རེད། ཕྱུགས་རིགས་འཕེལ་ཁ་མ་ཉན་ནི་རེད། འབྲུ་རིགས་སྐྱེ་ཁ་མ་ཉན་ནི་རེད། འདི་ཁུ་གི་མང་ཚོགས་ཀྱི་འཚོ་བ་ཇེ་ཞན་ན་སོང་ངས་དཔལ་འབྱོར་གི་ཡོང་སྒོ་ཇེ་ཉུང་བ་སོང་ནི་རེད། ད་བར་ས་ཆ་གང་ནས་ཡིན་ན་ར། རྩྭ་ས་གི་རྒྱ་ཁྱོན་ཆུང་སོང་ནི་རེད། ཕྱུགས་ཟོག་གི་གྲངས་ཀ་མང་སོང་ནི་རེད། དྲང་མོ་བཤད་ན་ས་གཞི་ག་ར་ཆགས་གོ་ནི་མ་རེད་ཡ། འུ་ཆོའི་ས་འདི་ན་ད་ས་གཞི་མི་ཆགས་རྒྱུ་སོགས་ཟིག་ད་ཧ་གི་མེད་དྲ་ར། དེའི་སྟབས་གི་ད་ཕྱུགས་རིགས་ཇེ་ཉུང་བ་བཏང་ངས་རྒྱུ་སྤུས་ཇེ་ལེགས་བ་བཏང་ངས་སྐྱེ་ཁམས་སླར་གསོ་ཡིས་འུ་ཆོ་ར་རི་བཀའ་ཡི་རྨ་འབྲི་རྫ་གསུམ་གི་མགོ་ཁུངས་ར་རི་དྭགས་གཅན་གཟན་སྲུང་སྐྱོབ་ཡེད་དགོས་ཟེར་གོ་ནི་རེད་ཨ་ཁུ། འོ་དེ་རེད་ཤི་ལ་ད་དེ་ན་ཁྱེད་ཀྱིས་བཤད་གོ་ནོ་ར་རི་དྭགས་གཅན་གཟན་འདི་ས་ཆ་ཅི་ལ་ཧྲ་ཅན་གོ་ད་དེ་རེད། རེད་ཡ། ཁོ་ཚོ་ཕན་ནུས་ཆེན་པོ་ཡོད་ནི་རེད་ཨ་ཁུ། དེ་ད་བདེན་ན་ཐང་། ཅག་ན་ཟིག་ག་ཅིག་བསད་བཏང་ཟིག་གི་མེད་ལ། ག་འདི་ད་ལྟ་ནམ་ཟིག་རེད་གོ་ས་བོ་ཟིག་མི་ཤེས་གི་ར་དེ་7000་6000་ཉི་གི་སྐྱེ་ཀུ་ད་ཡིན་འདྲ་དེ་རེད། འུ་ཆོ་ཝུའུ་ཀྲང་ཀན་སི་རྒྱ་ཟིག་འོ་ནོ་དེ་ར་ང་ནི་ག་གབ་ད་སོང་ངི་ད་བར་གི་གནས་རིའི་མདུན་ལོང་གི་མར་གི་བྲག་ཁུར་ནང་ག་ནི་ཧོག་ལ་དཀར་དཀར་ཟིག་བསད་ལ་ར་སྣུམ་སྔོ་རྒྱ་ག་དེ་ཟོ་ད་ས་བདག་ནི་བདག་ཟིག་གི་སྒོ་ཟོག་མིན་ས་མི་འགྱོ། ང་རྩ་བ་ཐོན་དུས་བླ་མི་ག་ཧ་དུས་ཡོག་ཁུ་ར་ཁྱི་ཁ་བླ་མ་གཙུག་ལག་འགྱོ་ནི་ཟིག་མ་རེད། དེ་ན་ཨ་ཁུ་མ་གསོད་ཚེར་མོ། ཁྱེད་རང་ང་བཤད་གི་མ་འདུག་དེ་རིང་ད་ང་ཤ་སོ་མ་ཧ་གྲོང་ཡིན་ནི་རེད། ལྷ་འདྲེ་གདོན་བགེགས་ཀྱིས་ནི་འདི་ཆེ་སྡུག་ནི་དག་གི་ཁྱོད་ད་རུང་མི་ཤི་ཉོ་གི་ཨ་སི་ར་འདོད་ལས་ཅི་སྟུག་ལུས་ངེ་རེད་མ་ངར་གི་མགོ་བཅད་དང་། ཁྱོད་ད་སྙིང་རྗེ་ཟིག་མ་གནས་ག་ངས་དེ་སྙིང་རྗེ་འོང་བ་གཅིག་གི་སྙིང་རྗེ་ནི་མ་རེད་ཨ་རོ། མ་ཡིན་མི་འགྲོ་ཨ་ཡུ་བདེ་ལེགས་གི་ཤེས་རེད་ར་འདི་ང་བདག་གི་བསད་མི་གཏོང་ནི། ད་བར་གི་ཁྱེད་ཀི་གད་མོ་འདི་ཡིན། ཁྱོད་མ་ཤི་གི་ནི། དེ་རིང་དེ་པ་ཞིག་པ་གི་མགོ་འདྲེན་ངི་ཆོ་སྒོ་ཀ་རྒྱག་ནོ་གཙོ་བོ་ཡིན་ནི་རེད། ད་དེ་ན་མི་འགྱོ་ཡ། དང་མ་ང་བརྒྱུད་ཡར་སྔོན་ན་མི་རྒན་མཐའ་བོ་བཀྲ་ལོ་ཚང་གི་ཞི་མོ་ངའི་གཡོག་མོ་རེད། ང་ལྟ་མོ་དཔོན་པོ་ཚང་གི་གཅེས་ཕྲུག་རེད། ཁིར་གེ་ར་དཔོན་ཕྲུག་ཁོ་ཐག་གི་བཟོ་ཡིན་ནི་མ་རེད་གོ། ཡུལ་ནས་མགོ་འཛུགས་ཡུལ་ཕྱི་ར་ཐོག་རི་ད་ཚོ་ད་བདེ་འབྱོར་མེད་འདྲ་རིམ་གི་མགོ་བ་ཏོག་ཏོག་གི་བོ་རེད། ང་འབྱོར་ལྡན་གྲལ་རིམ་གི་ནག་ཉེས་ཅན་གི་མགོ་ན་ཤ་ཅན་གི་རྐང་ན་རྒྱག་ཅན་གི་རེད་ལ། དེ་ནས་ད་བཟའ་ཚང་གྱིས་དང་། རང་ང་སྐྱིད་ནི་ཟིག་ཆེན་ཟེར་ར་འདི་ག་ཐུག་ནི་ཟིག་ལེན་དེ་མིན་གྱི་ན་བོད་མི་ཚོ་ངའི་ལུག་རྒྱ་ཡི་ཆེ་གི་ཆེ་བོ་གྱི་ར་མྱི་རྒྱུད་བཤད་ན་སྐྱེ་རྒྱུད་ཡོད་ས་ཟིག་ར་རྟ་རྒྱུད་བཤད་ན་རིན་གོང་ཆེ་ས་ཟིག་ནས་ལེན་དང་བོ་ད། ལབ་རྒྱག་གི་མ་འདུག་ཁྱོད་དེ་རིང་བ་ནི་ས་འདི་བས་ནི་ཟིག་ཆེ་འདྲི། ཅི་ཁོ་མགོ་རྨོངས་དག་གོ་ཐེབས་སོང་བ་ཟིག་ཧར་གི་ན་བཀའ་ལོག་ཡི་ཤག་སུན་གི་སྐད་ཆ་བཤད་གོ་རི་རེད། ཁྱོད་རྡོ་ཏྲ་དེ་རིང་ཁྱོད་མིན་གྱི་ན་ངའི་སྒར་སྐུ་དགེ་འདུན་སང་གི་ཞི་མོ་ཆེ་བོ་ད་བར་དུ་སྐུ་ལུས་མ་ཡུམ་ཀ་ལེན་རྒྱུ་ཡེ་གོ་ར་འུ་ཟུང་འབྱོར་ལྡན་གི་ཧོང་ཀར་འབྱོར་མེད་ཉ་ན་ཟིན་ནོ་ར་ཀ་འདིའི་ངའི་ཁར་རྒྱུ་མཚན་ཤེས་ནི་ཐག་གི་ཨ་མ་དྲིན་ཆེན་མ་ར་ང་ནི་གི་སྒོ་ཁ་རབ་ཅིག་གི་འདུག་གི་མ་བཞུགས་ག་ངི་མ་དྲིན་ཆེན་མ་དེ་ཁྱི་ཀ་ལེན་རྒྱུ་མི་འདི་ཁྱོད་གི་ནི་ཅི་ག་ཁྱི་ཚུ་ངི་མི་ཁྱི་བཅའ་རྒྱུ་དེ་སྙིགས་ཁྱི་ལི་ཁ་མ་དང་བདག་ག་ཐུག་གི་ངི་ཁྱོད་ལོག་ནི་མ་ནི། དོ་ན་ཞིག་ནས་འཐོར་སོང་ནི་དེ། མདོ་ལ་ཡ་ཁྱོད་ར་ཨ་ཡོ་ཚེ་གང་བོ་འདུག་འདང་བཟོ་དང་གླ་པོ་རྒྱ་བདག་ན་མེད་དྲ་འོང་། གཉེན་དགྲ་ཐོབ་པ་ཁ་ཡིག་ཚོང་ར་ཧྲིལ་པ་བཀག་ནས་ཁྱི་དཀར་བོ་བཏགས་པའི་ཤིང་ས་གཉེན་མི་ཀུ་ཐོབ་པ་ཁ་ཡིག་ཁྱི་ཚོ་བདེ་ནས་ཁྱི་ཚོ་མ་བདུན་ཟིན་ནང་དགོས་སུ་ངུ་ཐོབ་པ་ཁ་ཡིག་འདི་ད་བསམ་ནག་ཟིག་དམག་ནག་ཟིག་ག་བྲིས་བཏང་ནི་ཟིག་ག་རི་ག་ཡ། ཡ་གི། རིག་ནས་ང་ཀིར་ཕྱི་ནས་ཤ་ཧ་ལས་གཅིག་འཐུར་འདོད་ཀྱི་ད་ཚོ་ད་ཤ་ཡི་ལན་ཆགས་ཅིག་སྐྱེས་བཏང་ནོ་ད་ཁ་ངས་ཀི་ཤི་མོ་ཆུང་ང་བོ་གང་གི་ངུ་ཨ་བོ་ན་ཤི་ཡིན་ཁྱོད་སྙིང་རྗེ་ཡོང་ནས་ཟིག་ཁྲ་ལ་ཁྲ་ལས་ཤ་ལས་ད་དག་སོན་ད་ཧ་ལས་སྙིང་མ་རྗེ་འདོད་ད་ལུས་སོང་ནི་ད་ཚར་སོང་ནི་དག་ཐ་ཡི་ན་མིན། ཞི་ལས་དག་ཁྱེད་ཀྱིས་འདི་ལབ་ཏག་ཏག་རྒྱ་ཡི་ཅིག་ག་སེམས་ནི་ཟིག་ཁྱེད་ཀྱིས་ད་སི་གི་དུ་དུ་ཁོ་དེ་འཇོག་ན་ས་བསྐྱར་བཏང་ནས་སོག་བཙོང་བཏང་ནས་འཇོག་གོ་འདུག་གོ་བདེན་ནི་ཨེ་རེད། བདེན་ནི་ར་མ་ཁོ་དེ་འཇོག་ན་ཕྱུགས་ཟོག་མི་གྲངས་ལྟ་ར་ཉུང་ཉུང་ཟིག་མིན་ནས་བཟུང་ཆོག་ནི་མ་རེད། ཨོ་དེ་རེད་ཡིན་རྒྱུ་རེད། ཨ་ཤབ་ཏུ་ཤ་ཚ་སོང་ནི་རེད། ཤ་ལ་ལས་རེད། འུ་ཅི་ས་འདི་ན་ས་རྒྱུས་མི་ཆགས་ཀྱི་སོག་ཟིག་ཁྱེར་འོ་ཟེར་ན་ཁྱི་མི་བདེན་གི་འདོད་ན། ཉིན་རེ་གི་ངུ་ཆུ་ཆ་ཐུར་སྔ་མོ་གི་ལྕགས་ཟོག་གི་གྲངས་ཀ་ར་ན་ནང་གི་རྩྭ་ས་ཨོར་གི་གི་རེད། ན་ཟོག་གི་གྲངས་ཀ་འདི་ག་ཅིག་འདི་དྲ་རྒྱ་རང་ང་བུ་ལི་ད་འོ་ཡ། ད་འཕྲོ་མ་འདི་ཆུ་གི་ནི་བཙོང་དེ་ངས་རང་ང་ཁོག་ང་ཟིག་གི་ནང་ནས་འུ་ཆུ་ལས་ཤུལ་བྲ་ཁ་མི་ཉན། རྫ་འོག་གཏེར་ཁ་མི་ཉན། དེ་ངས་འདི་ན་ཞིག་མི་ཐུབ་མི་གེ་ཤི་མི་འཇོན་ནི། རྫ་དཔོན་ཡོད་ཟེར་གོ་ནོ་ད་སི་དེ་གི་ཡིག་ཆ་ནང་ན་བཤད་གོ་ནོ། ཁྱིམ་རེ་སྒོར་མོ་སྟོང་ཚོ་ལྔ་ར་ཕྱུགས་ཟོག་གི་གསོ་ཆས་ཡོད་ཟེར་གོ་ནོ། ད་ཁྱོད་རྡོ་ལ་དང་ཨུ་ཀོ་མགོ་གཡོག་གོ་ནི་རེད། རྣ་མི་འཇོན་ནོ། འུ་ཆོ་ད་ཤ་ཡི་སློབ་གྲྭ་སོང་ངས་དེ་གི་ལག་རྟགས་ལག་ཡོང་ཡོང་ནི་རེད། ཀ་ཟོ་ཤ་བ་མེད་ལ་རང་ང་ད་འོ་ཁར་འུ་ཆོ་ནོར་དེ་ལུག་དེ་ཆུ་ར་དགའ་པོ་དགའ་མོ་ཆུ་ངོ་ནི་ང་ཅིག་བ་ཉ་ཡི་དོན་ན་རྩྭ་སེ་རི་ཁུར་ཡོང་རོ་ཁག་དང་ཟིག་ཅོག་ནམ་བུ་ཟིག་ཨེ་ཡོད་ལ། དེ་ནི་ང་ད་ཧེར་རྒན་གི་མགོ་རྡར་རྒན་གི་གཡོག་གི་རྡར་རྒན་གི་མགོ་རྡོ་རྒན་གི་རྒྱ་ཡིག་ཟིན་ནི་རེད། ངས་ཁྱེད་ལ་དེ་མི་འཇོན་ནོ་ཁོ་ཐག་ཡིན། དེ་རིང་ངས་འདི་ནས་ཐག་པོ་བཅད་བཏང་ནས། ཨ་ཁེ་དེ་དེ་རིང་འདི་ནས་བཤད་ལས་ཤེས་རྒྱུ་ཟིག་ཡིན་མ་རག་ནང་ཀ་སྡེ་བ་ཚོགས་གི་བཞུགས་གི་ཅི་ཡང་བསྡུར་སུམ་ཡིག་ད་ལས་གོང་མ་བཀའ་ལྟར་ར་ཐག་གི་གཅོད་དགོས་ནི། ཨོ་ལེ་ཁྱོད་མ་སུ་གི་ནི། ཁྱེད་རྒན་མ་འཇོན་ན་ར་ཉེ་ཁེ་འཇོག་གི། སུ་ངའི་ཤ་ཡི་ཆེ་བོའི་ཆུང་ཐོག་ག་སློབ་གྲྭ་བཞག་གི་ཀ་ངོ་ཡིག་ངོ་ཟིག་ཆོད་ན་ཧྲ་གི། ཁྱོད་སྟོང་ཡི་ནོར་རྫ་ལུག་རྫ་ནས་བློ་གི་སྟེང་ངས་བརླག་རྒྱུ་མིན། ངོ་ཟོ་གོང་མ་བཀའ་འགའ་མི་ཐུབ། ཨ་ལ་ཁྱེད་རང་འགའ་མི་ཉན་ས་ཟིག་ནོ་ད་ཤེས་ནི། མི་ཤེས་ད། ལྷ་སྲུང་མ་དགའ་ན་བཀའ་ཆད་དྲ་གོང་དཔོན་པོ་དགའ་ན་ཁྲིམས་ཆད་ཟིན་ནི་ར་གནའ་ན་ཁྱོད་མགོ་རྨོངས་ཐལ། བདེན་ནི་རེད། གནའ་ད་ང་གོང་མ་དགའ་ནི་རེད། ཁྱོད་བླ་མ་དགའ་ནི་རེད། དེ་ད་འགའ་སོང་ནི་རེད། ཁྱེད་རང་གི་ནི་ཚར་སོང་ནི་རེད་ད། ད་སོང་ད་ང་ཨ་བོ་ཁ་ཆེམས་རང་དགའ་ཡི་ད་ཁ་ཡ། ཧོ་ཧོ་ཡ་ཁྱོད་ཨ་ཁྱོད་གོ་རྩུབ་ན་མེད་ལ་ཁ་ཆེམས་ཟིག་བཟོ་ཨ་ཡོད་ལ་ཁྱི་ལྕོག་མར་རྒྱག་རོ། བདེན་ནི་བདེན་ནི་རྒྱ་ཅིག་རྡོ་ལ་དང་མ་ང་རྒྱུ་ལ་སྔ་མོ་རྫ་སྟོང་ནི་མི་ཆུ་དུར་གི་དུ་ལག་ཁོ་རི་རི་མོ་ཉི་མ་ཐུ་མ་ཧོ་ནི་རྟ་མོ་སྟག་མོར་ཉོ་གི་སོང་། ཁྱོད་ཁ་བ་དུ་ཁྲི། ངོ་ཟི་ལ་ལག་རི་ཁ་ལག་ཏུ་ངི་ནི་ཤི་རོ་ཟིག་མགོ་མི་གོ་རི་ད་ངོ་ཨ་བ་དེ་གོ་ད་སྐྱེ་བ་ཟིག་ཐ་བ་ཟིག་ཡོད་ནི་མ་རེད་ཀ། ཁོ་ནི་ཡིན་ན་ཤ་ཡི་ཆུ་ཅང་མི་དགོ་གི། ཁྱོད་ཨ་གུ་ཡོད་ཁུར་བུ་ར་ག་ནི་ཁུར་བུ་རི་ཨ་བོ་ལམ་གུ་ཆེ་ལྟ་མང་སྟོབས་ཀྱི་ཚང་གི་ར་གི་ནང་གི་དོན་ཅིག་ཆ་གི་མ་འདུག་ར་ཧ་ཚང་བོ་གི་ཤུགས་ཆ་གི་མ་འདུག་ག་ང་ལུས་ལུས་ལོང་ཟིན་ནི་རེད། དེ་ན་ཆ་ཟིག་ཁྱོད་ཤུགས་ཆ་སོང་ནི་མ་རེད། ད་ཤུགས་མ་ཆི་ཀྲུང་ང་ར་དོན་ཆ་སོང་ནི་གཅིག་ར་གཅིག་རེད་ལ་ཁྱི་གཅིག་དེ་ར་ཡག་ལུག་གི་འབའ་རྒྱ་ཡི་གོ་ཁ་ར་ཀ་བོ་ཡ་ཟོག་གུར་དང་དུ་ཐ་གོ། ཨོ་རྒད་པོ་ཡང་འདི་གི་མ་བཞུགས་ན་ར་གྲོ་ཤུར་ནང་དུ་ར་ལྡང་ངི་འདུག་ཡ་ལོ་ལོ་ཁ་མ་འོང་ནི་རེད། ད་ང་འཇོག་ཁ་ཡི་ཡ་ལྟ་ས་ཀ་ང་ཁུར་འོང་མི་ནི་འདེ་བ་སང་བར་གོ་ནི་མ་རེད་མོ། ང་མི་ང་ཅིག་ལྟ་གོ་དབུ་མོ་ནང་ན་ར་གཉིས་ཟིག་འོག་གི། ཨ་ཁུ་ཅུ་བ་ངས་ཅིག་ལྟ། ཨོ་ད་ཁྱོད་ལྟ་ཁུ་མོ་དང་ང་སྟོན་ཁུ་མེད་གི་དེ་འཕྲོ་ཕྱི་རོ་ཕྱི་ར་ཡོང་བ་ཡིན་གི་ལྟ་ཡ། ག་ར་ངས་ཅིག་ལྟ་ར། ཨོ་ཨོ་ཆག་ཞིང་ར་འབྱོར་གྱི་སང་གི་ནག་ཞིར་ཁོག་ཏུ་ར་ཨ་ཡོ་ནི་བཞག་གི། ཀུག་སོ་ཨ་ཡ་ཟོག་གོ། ཨ་རོ་ཨ་ཡི་ང་ཨར་ཅག་ཏུ་ན་ཤི་འདྲ། ཨོ་ཡ་ཡ་ག་འདྲ་ཨར་ཅག་ཏུ་གོ། ཁྱིམ་དར་དུ་ཟིག་ན་ཡོད་དུ་རེད། ཨོ་འདི་རེད་འདི། རྡོ་ལེ་ང་བུད་སོང་བ་གོ། ཨོ་ཡ་ཡ་ཁྱོད་བུད་སོང་ན་བུད་སོང་། ཁྱོད་ལུ་ཡ་འཇོག་གོ་ནི་མིན་ནི་ལོ་ཀན་འཇོག་གོ་ནི་མ་རེད། ཨ་རོ་དེ་གྲངས་ཀ་ཕྱི་ར་ཐོན་འགྲོ་གོ། སེམས་ཅན་ཚོགས་ན་ར་ང་མེད་ན་ཁྱེད་མ་འོང་ཉེ་གི་ཨ་གོ་མ་ར་འཇོག་རྒྱུ་མ་ཡོད་གོ། ཨོ་ཡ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 ། ཁྱོད་ཕྱི་འོང་མེད་སུ་ཕྱི་མ་འཇོག་གོ་ནོ་སྟངས་ཡིན་ཕྱི། ཐོ་ཨ་མོ་གང་ལ་འཇོག་ན་ར་ཕྱི་ར་ཅིག་ཁ་ཆེམས་ཟིན་ན་འདྲ་ཟིན་འཇོག་གི་འདུག་ག་ལོ་ལོ་ཨ་མི་ཅག་ཐོ། ཡ་ཡ་ང་ཐ་གོ་ངའི་རྩོད་པ་བདག་པོ་ཧང་ཐ་ར་ཨང་ཧང་། འཇིག་རྟེན་གི་ཁ་དཔེ་ར་དང་མི་དང་གོ་རྒད་པོ་ཤེས་ལ་མི་འདང་ར་རྩལ་གི་རྩལ་གི་རྒད་མོ་ཤེས་ལ་མི་འདང་། ང་གན་གི་དྲི་ཅོ་ནི་རེད་གོ། ཡ་ད་འཇོག་ཁ་ཡི་ཨ་ཀ་ས་མ་ར་ཙ་ཁ་ཙི་ར་ས་མ་ར་ཡ་ཧོང་པུ་ལ་ཨ་ཀ་ས་མ་ར་ཙ་ཁ་ཙི་ར་ས་མ་ར་ཡ་ཧོང་པུ་ལ་ཨ་ཀ་ས་མ་ར་ཙ་ཁ་ཙི་ར་ས་མ་ར་ཡ་ཧོང་པུ།